Would you kindly comment on when it is appropriate to find a teacher and how to go about it? ད་ངས་ལ་ད་ལམ་སང་ཅིག་བླ་མ་ཡིན་ཟེར་ནས་མ་བསྟེན་ན་ཡག་གི་རེད། ཕལ་ཆེར་ངས་ལ་ད་དེབ་མང་ཙམ་ཀློག་གི་ཡིན་ན། འདི་ནས་འདི་འདྲའི་གི་ད་ཅིག་ནང་ཆོས་འགྲེལ་བཤད་རྒྱག་མཁན་འདི་འདྲའི་ཉན། འདི་འདྲའི་རྩ་ནས་ཉན། བླ་མའི་འདུ་ཤེས་མ་བཞག་བྱས། ད་འདི་ལྟེམ་ཤོས་རེད། དེ་ནས་རིམ་པས་རིམ་པས་ཀྱི་ཇི་ལྟར་ག་ཚོད་བུ་གའི་སོ་སོའི་ད་ཚོ་རྩད་གཅོད་བྱས། ཨ་ནི་སོ་སོས་བརྟག་དཔྱད་བྱས། ཨ་ནི་དངོས་གནས་ཅིག་ད་ཚད་ཐུབ་པ་བརྟན་པོ། དེ་འདྲའི་ནི་ད་སོ་སོ་བུ་གའི་མོས་པ་འཚམ་པ་དེ་འདྲའི་བས་ཡོང་གི་འདུག་ན། ཨ་ནི་ད་དུང་ནན་ཏན་ཞིབ་འཇུག་བྱས། ཨ་ནི་ཡག་པོ་ཅིག་ད་སོ་སོའི་མི་དད་པ་མི་སྦྱང་ཐུབ་པ་བསམ་པ་བྱུང་ན་བླ་མའི་འདུ་ཤེས་ཀྱི་ཐོག་ནས་ཆོས་ཉན། བྱས་ཙང་ངས་བླ་མའི་མཚན་ཉིད་ག་འདྲ་ག་འདྲ་ཡོད་མེད་བརྟག་དཔྱད་བྱེད་ཡ་ལ་ཡ། སྤྱིར་བླ་མའི་མཚན་ཉིད་ག་རེ་ག་རེ་དགོས་ཀྱི་ཡོད་མེད། འདུལ་བ་ནས་གསུངས་བཞག་པ། མདོ་སྡེ་ནས་གསུངས་བཞག་པ། སྔགས་ནས་གསུངས་བཞག་པ་དེ་ཤེས་དགོས་རེད་པ། དེ་བལྟས། What kind of meditation would you recommend to a beginner? Is meditation also something you can learn by studying, or is it better to have a teacher? ད་ངས་ལ་ནང་ཆོས་སྦྱངས་ན་ཡག་ག་མི་འགྲོ། ཁོ་རང་སྦྱངས་པ་ཁོ་རང་མེ་ཌི་ཊེ་ཤན་རེད་པ། སྒོམ་ཟེར་དེ་ལ་ཡ། ད་མི་ཤ་དེ་དབྱིན་ཇི་སྐད་མེ་ཌི་ཊེ་ཤན་ཟེར་དེ་ཁོ། གོ་བ་ཆེན་པོ་ཇི་བཞིན་ངས་མི་ཤེས་ཏེ། ད་སྤྱིར་བཏང་ང་ཚོ་བོད་སྐད་ནང་ལ་སྒོམ་ཟེར་ལབ་པ་ཡིན་ན། སྒོམ་ཟེར་ཡ་དེ་གོམས་འདྲིས་ཀྱི་དོན་ཡིན་པ་རེད། བྱས་ཙང་། གོམས་འདྲིས་བྱེད་ཡ་ཅིག་རང་བཞིན་གྱི་གོམས་འདྲིས་མ་ཡིན་པ་རྩོལ་བས་ད་གོམས་པར་བྱེད་ཡ་ཅིག་ལ་སྒོམ། བྱས་ཙང་སྒོམ་གྱི་ག་ཟེར་དགོས་རེད། ད་དོན་དག་འདི་ད་དེ་འདྲ་གསུངས་པ། ད་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་རེད། ད་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་གཞན་དབང་དུ་སོང་བའི་དབང་གིས་ཨ་ནི་འདོད་པའི་བདེ་བས་ཕོངས་འགྲོ་ཡ་ཅིག་དང་མི་འདོད་པའི་སྡུག་བསྔལ་གྱིས་མནར་བསྡད་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་སེམས་རང་གི་དབང་དུ་བསྡུ་ཐུབ་པ་ཞིག་དགོས་པ་རེད། བྱས་ཙང་བ་ད། དེ་ནི་སེམས་ག་ཤོག་རེད་བུ་གི་མ་དུལ་བའི་ཕྱོགས་ལ་ཡ་རང་གི་ངང་གིས་གོམས་པའི་དབང་གིས་འགྲོ་བསྡད་ཡ་དེ། ཨ་ནི་རྩོལ་བས་སེམས་དུལ་བའི་ནུས་པ་དེ་ཤུགས་ཆེར་ཆེར་བཏང་ནས་ཨ་ནི་མ་དུལ་བའི་ཆ་དེ་ཁོ་སེལ་དགོས་ཡ་ཅིག་དེ་ལ་གོམས་ཟེར་རེད། གོམས་ཟེར་རེད་ད། དེ་ལ་བྱེད་སྟངས་གཉིས་བྱས་ནས། གོམས་འདྲིས་བྱེད་སྟངས་དེ་ལ་གཉིས་བྱས་ནས། གཅིག་ལ་ཡ་ངེས་ཤེས་འདྲེན་ཡ་གཅིག་ཡིད་ཆེས་སླེབས་ཡ་གཅིག་འོ་དེ་ངེས་ཤེས་འདྲེན་ཡ་དེ་ལ་དཔྱད་པ་བྱས་ནས་ངེས་ཤེས་འདྲེན་དགོས་རེད་མ་གཏོགས། དེ་ཡིན་པ་རེད་ཟེར་ནས་ལབ་བྱས་པས་ཡིད་ཆེས་རྙེད་མ་རེད་པ། བཟང་པོ་རེད་ཟེར་ནས་ཡིན་པར་དང་ཟེར་འདུག་བསྡད་བཞག་ན་སྐད་ཆ་མེད་པ། ད་བཟང་པོ་ཡིན་པའི་རྒྱུ་མཚན། ད་ཕྱོགས་མང་པོ་གཅིག་ནས་ཨ་ནི་ཡིན་པའི་རྒྱུ་མཚན་བསམ་དང་རྒྱུ་མཚན་བཙལ། ད་དེ་འདྲའི་གི་ཐོག་ནས་ཨོ་ད་དེ་བཟང་པོ་རེད་ཟེར་ཡ་དེ་བཟང་པོ་ཡིན་པའི་ཡིན་རབས་ཤེས་པའི་ཐོག་ནས་ཨ་ནི་བཟང་པོ་ཡིན་པ་ལ་ཁོ་ཐག་ཆོད་པ་ཅིག་ཨོ་ད་དེ་ད་དངོས་གནས་བཟང་པོ་རེད། མི་གཞན་དག་ཅིག་གིས་དེ་བཟང་པོ་མ་རེད་ཟེར་ལབ་པ་ཡིན་ནའི་ད་ཁོས་ད་ག་ཟེར་བ་མ་གཏོགས་ངས་རྒྱུ་མཚན་བསམ་བཏང་བའི་རྒྱུ་མཚན་འདི་ཡོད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 ་བསམ་པ་ཅིག་གིས་སླེབས་ཡོང་དུས་སེམས་ཀྱི་དེ་ལ་ཡ་འདྲིས་པར་བྱས་སོང་བ། བློ་དེའི་ཕྱོགས་སུ་ཉེ་བར་བྱས་སོང་བ། དེ་ལ་ཡ་ད་ཨ་ནི་ཡིད་ཆེས་སླེབས་ཀྱི་རེད་པ། དེ་ལ་ཅིག་དང་བའི་དད་པ་སླེབས་ཀྱི་རེད་པ། དང་བའི་དད་པས་མངོན་མཐོ་ཡི་དད་པ་སླེབས་ཀྱི་རེད་པ། ཡིད་ཆེས་ཀྱི་དད་པ་སླེབས་ཀྱི་རེད་པ། དེ་ནས་བློ་ཉེ་རུ་སོང་བསྡད་པ་དེ་གའི་ངང་ལ་ཡ་ལྷན་ནེ་བཞག་ཡ་དེ་དཔྱད་པ་མི་བྱེད་པར་འཇོག་སྒོམ་ཟེར་ཡ་དེ་ཡིན་པ་རེད། ཡང་འདི་ཡི་འདྲིས་པར་བྱེད་ལུགས་གཅིག་ཡིན། འོ་ད་དེ་སྒོམ་ཟེར་ཡ་དོན་དག་དེ་འདྲ་ཅིག་ཡིན་པ་རེད། ནམ་རྒྱུན་ང་ཚོ་འདུག་བ་སྒོམ་ཟེར་ཟེར་ནས་མིག་བཙུམ་བྱས་འདུག་ཟེར་ན་ཡིན་སྒོམ་རྒྱག་གི་ཡོད་ཟེར་གུ་རུ་གུ་རུ་བྱེད་འདུག་བ། ང་ཚོ་ནམ་རྒྱུན་ཆོས་ཐུན་བཞུགས་ཏེ་ད་སྒོམ་རྒྱག་གི་ཡིན་ད་ཟེར་ཟེར་ན་ཚང་མ་ལ་དཔེ་ལྟོས་རྒྱག་རུ་སྐྱེབས་བྱས་པས་འདུག་ཟེར་གྱི་འདུག་བ། ཟེར་ན་དེ་དུས་ནམ་རྒྱུན་དམག་མི་ཚོས་དཔེ་འདུག་བ་འདུག་ཟེར་ཡ་ཅིག་ཁོ་ཚོ་སྒོམ་དཔེ་ཡག་པོ་འདུག Then in this case, the military people, yeah, they're very good in meditation. ང་ཚོའི་སྒོམ་འདི་འདི་ནང་འགྲོ་བ་རེད་དེ། རྗེ་བཙུན་མི་ལས་འདི་འདྲ་གསུངས་པ་རེད། རྗེ་བཙུན་མི་ལས། ང་རེས་འགའ་ཉལ་ཞིང་ཉལ་ཞིང་སྒོམ། ཉལ་ཞིང་ཉལ་ཞིང་སྒོམ་ཙ་ན། ཉལ་ཚད་འོད་གསལ་དུ་འགྲོ་བའི་གདམས་པ་ཡོད། ང་རེས་འགའ་ཟ་ཞིང་ཟ་ཞིང་སྒོམ། ཟ་ཞིང་ཟ་ཞིང་སྒོམ་ཙ་ན་ཟོས་ཚད་ཚོགས་འཁོར་དུ་འགྲོ་བའི་གདམས་པ་ཡོད། སྒོམ་འདི་རེད་ངོ་མ་འདི་ད། འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་དྲན་ཤེས་བསྟེན་བྱེད་དུ་བསམ་བཏང་སྟེ་ད་འདི་སྒོམ་རེད། ཟེར་ཁྱེད་རང་ཚོ་སྒོམ་དང་ངའི་སྒོམ་ཏོག་ཙམ་མི་འདྲ་ཆགས་འདུག་གས། Do you find some difference between my meditation and your meditation? ཨོ་ཡ། བྱས་ཙང་ཀ་ད་སློབ་གཉེར་བྱས་ནས། དེབ་ཀློག་བསམ་བློ་བཏང་། ད་རྒྱལ་རབས་ཀློག་པའི་སྲོལ་ཅིག་མ་རེད་པ། ད་ཁོ་བསམ་བློ་བཏང་བསམ་བློ་བཏང་། ཨ་ནི་ཅིག་སོ་སོའི་ཉམས་མྱོང་ལ་ཡིན་མ་འགྲིག་གི་འགྲིག་གི་བྱས། འདུག་བྱས་བྱས། ཁོ་སེམས་ལ་ཡ་བཟོ་བཅོས་རྒྱག་ཡ་ཁོ་ར་སྒོམ་ཆགས་བསྡད་ཡོད་རེད། དཔྱད་སྒོམ་ཆགས་བསྡད་ཡོད་རེད། དེ་ནས་སོ་སེམས་ལ་ཡ་ཅིག་པའི་ཡིད་ཆེས་རུ་སླེབས། སེམས་ལ་ཡ་ཅིག་སྤྲོ་སྣང་རུ་སླེབས་ཡོད་ན་ཡང་དེ་ཅུང་ཟད་ཡང་ཅིག་འཇོག་སྒོམ་བྱེད་བསྡད་ཡ་འདྲ་བོ། ས་དེ་འདྲ་ཡིན་དུས། སོ་སོ་ཤེས་ཚད་རུ་ཡ་ག་རོ་ཅིག་ངན་མ་སླེབས་བར་དུ། ཤེས་ཉིན་དེབ་ལ་བཅོས་ན་ཡག་གི་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། ཨ་ནི་མྱ་ངན་ལས་འདའ་ཁ་ལྷ་མོ་ལ་ཡ། ཨ་ནི་དགེ་བཤེས་པོ་ཏོ་བའི་ཐུགས་ད་སོ་པམ་པ་ལ་ཡ་ཨ་ནི་འབྲོམ་གྱི་དབུ་བཞག་བྱས། ཨ་ནི་ད་འདུག་སེ་བའི་ཁོ་རེ་སྙུང་གཞི་འདུག་ཞུ་གི་ཡིན་པ་རེད། དེ་ཞུ་ཟེར་ནས་ཨ་ནི་འབྲོམ་སྟོན་པའི་ག་ས་དེ་པོ་ཏོ་བའི་དགོངས་པ་ལ་ཡ། ད་ལྟ་བར་དུ་ད་ཁོ་རང་གི་ཅིག་དུ་བ་ཅིག་བཀའ་འདྲི་ཞུ་ཡ་རོ་ག་ཡིན་ནས་ད་འབྲོམ་རྒྱལ་བའི་འབྱུང་གནས་ལ་བཀའ་འདྲི་ཞུ་ས་ཡོད་རེད། ད་འབྲོམ་སྟོན་རྒྱལ་པོ་འབྲོམ་སྟོན་ཆོས་ཀྱི་རྒྱལ་པོ་ཨ་ནི་ཞལ་འདོན་ཤིག་ཚར་ན་ད་ང་ད་སུ་ལ་ཅོ་ག་སུ་རུ་བཀའ་འདྲི་ཞུ་དགོས་ཡིན་ན་བསམ་པ་འགྲོ། འདི་ཅིག་ཨ་ནི་སྤྱན་ཆབ་བསིལ་བ་རེད། ཨ་ནི་འབྲོམ་སྟོན་པའི་དབུ་ཡར་འདུག་སེ་ཕྱག་ཐག་ཡར་འདུག་སེ་བྱས། ཁྱོད་རའི་དགེ་བའི་བཤེས་གཉེན་གླེགས་བམ་ལ་གྱིས། སྡེ་སྣོད་ལ་གྱིས་ཅེས་གསུངས་ཡིན་པ་རེད། དེ་ཙང་ང་ཚོ་དཔེ་ཆ་ལ་ཡ་བརྙས་བཅོས་ཡ་དེ་གལ་ཆེན་པོ་རེད། སོང་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ནས། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ས་རྟོགས་པའི་བསྟན་པ་ཟེར་ཡ་དེ་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ལུང་གི་བསྟན་པ་སྡེ་སྣོད་གསུམ་ལ་སློབ་སྦྱོང་བྱེད་དགོས་པ་རེད། དེ་འདྲའི་གི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེར་འཇུག་རིམ་འདི་གོ་རིམ་ངེས་པ་རེད། How would you describe the relationship between logic and compassion? In this part of the world, the two seem very separated. འདི་རེད་ད། དཔེར་ན་སྙིང་རྗེ། ང་ཚོ་ད་འདི་འདུག་ག་ཅིག་ཁོ་རང་བཞིན་ལྷན་སྐྱེས་ཀྱི་ད་ཡོང་བསྡད་ཡ་སྙིང་རྗེ། ད་འདི་ད་ཨིན་ཊེ་ལི་ཇེན་སི་ཞིག་ལ་འདྲ་སོ་ཡོད་སོ་ཞིག་རེད། ད་གཞི་རྩ་ང་རང་ཚོ་ལྷན་སྐྱེས་ལ་ཡོད་བསྡད་པའི་ཅིག་ག་སོ་རེད་པའི་ནུས་པ་རུ་ཆུང་ཆུང་ཕྱོགས་རེ་བ་ཡིན་བསྡད་མཁན་གྱི་སྙིང་རྗེ་དེ་ཉིད་ཨ་ནི་གོང་ནས་གོང་དུ་སྤེལ་ཡ་ཅིག་ས་འདི་ད་འདི་གོང་ནས་གོང་དུ་སྤེལ་ཡ་དེ་རྒྱུ་མཚན་བསམ་བློ་བཏང་འགྲོ་བ་ལ། དེ་ཁ་སང་སྐད་ཆ་མ་བྱུང་བས་ང་ཚོའི་ཨི་མོ་ཤན་ནང་ལོགས་ལ་ཡ་རྒྱུ་མཚན་བསམ་བློ་བཏང་ནས་ཚོར་བ་རྣོན་པོ་ཡོང་བསྡད་ཡ་གི་རིགས་གཅིག་ད་རང་གི་ངང་གིས་ཅིག་ཡོང་བསྡད་ཡ་གི་ཚོར་བ་རྣོན་པོའི་རིགས་གཅིག་ད་ལྟ་ཟེར་དེ་ད་སྙིང་རྗེ། ད་ཟེར་དེ་འདྲ་ཡིན་དུས་སྙིང་རྗེ་དང་དད་པ་དང་ཅིག་འདུན་པ་དང་དེ་ཚོ་གྲས་རྒྱུ་མཚན་ལ་བརྟེན་ནས་ད་ནང་པའི་འགྲོ་སྟངས་དེ་རེད། ད་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཡར་རྒྱས་གཏོང་ཡ་བྱས་ནས། བྱས་ཙང་ཀ་དེ་འདྲ་ཡིན་དུས་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། ཨ་ནི་དེ་བཞིན་དུ་འདུན་པ། ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་འདོད་པ་ཡོང་ས་རེད་པ། ཧ་ལམ་དཔེ་རུ་ཆ་བཞག་ན་ཤེས་རབ་ཀྱི་གྲོགས་དང་བཅས་པའི་ཁྲོ་བ་ཡོང་སྲིད་པ། ད་ཨེང་གར་ཟེར་ཚིག་ཏག་ཏག་འགྲོ་གི་ཡོད་མེད་མི་ཤེས་འདི་གང་ལྟར་རྩུབ་མོའི་སེམས། ས་དེ་ཚོའི་གྲས་དེ་ཁོ་རྒྱུ་མཚན་བསམ་བློ་བཏང་ནས་ཨིན་ད་ཡོང་བསྡད་ཡ་ཅིག་རེད་མ་གཏོགས་ཅིག་སི་པོན་ཊེ་ནི་སི་ཡོང་ཡ་དེ་མ་རེད་པ་ད། བྱས་ཙང་ཀ་དབུ་མ་འཇུག་པའི་སྐབས་ལ་ཡང་གསུངས་པ་ནང་བཞིན་རེད། ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ཨ་ནི་ད་སྙིང་རྗེ་ལ་ཡ། ཤེས་རབ་ཀྱི་གྲོགས་དང་བཅས་པ་ད་གྲོགས་དང་བཅས་པའི་སྙིང་རྗེ་ཞིག་ཁོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་གྲོགས་བྱེད་མཁན་གྱི་ཤེས་རབ་དེ་རིགས་འདྲ་མི་འདྲའི་ཐོག་ནས་སྙིང་རྗེ་ལ་རིགས་འདྲ་མི་འདྲ་ཡོང་གི་འདུག་བ། བྱེད་དུས་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ད་དེ་ནས་ཆོས་ལ་དམིགས་པའི་སྙིང་རྗེ་ཟེར་དེ་ཡ་དེ་ཅིག་གི་སེམས་ཅན་ཅིག་ག་སོགས་རེ་ཕ་གི་སྡུག་ག་སོགས་ད་ཕ་གི་མི་རྟག་པ་དང་ ཅིག་ཨ་ནི་ཅིག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། དེ་འདྲས་ཤེས་པའི་ཐོག་ནས་དེའི་བློས་ཟིན་པའི་སྒོ་ནས་ཨ་ནི་སྙིང་རྗེ་སྐྱེ་ཡོང་དུས་ཙང་ནས་ཆོས་ལ་དམིགས་པའི་སྙིང་རྗེ། ཨ་ནི་ཆོས་སྤྱི་དང་ལྷག་པར་པའི་སྙིང་རྗེའི་ཡུལ་གྱི་སེམས་ཅན་དེ་དེ་སྒྱུ་མ་ལྟ་བུ་ཤེས་ནས་རང་བཞིན་མེད་པ་ཤེས་ནས་སྒྱུ་མ་ལྟ་བུ་ཤེས་པའི་ཨ་ནི་བློའི་རྩིས་མ་ཡལ་བའི་སྒང་ནས་ཨ་ནི་སྡུག་བསྔལ་དང་བྲལ་ན་བསམ་པའི་སྡུག་བསྔལ་དེ་སྐྱོབ་བསམ་པའི་བློ་སྐྱེ་ཡོང་དུས་དེ་ཨ་ནི་དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་འདུག་བ། དེ་འདྲ་ཡིན་དུས་ཁོ་ཤེས་རབ་ཀྱི་གྲོགས་དང་བཅས་ནས་སྙིང་རྗེ་ཡོང་ཡ་ཁོ་ད་གསལ་པོ་ཆགས་རེད། ད་ང་ཚོ་དྲི་བ་དྲི་མཁན་ཁྱོད་རང་ཉམས་ལེན་ཞིག་དང་བརྟག་དཔྱད་ཞིག་དང་ཨ་ནི་ཤེས་རབ་ཀྱི་སྟོབས་འཕེལ་ཡོང་ཟེར་ནས་དེ་ཡིས་ལྷག་པར་དུ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐར་པ་ཟེར་ཡ་ཅིག་སྒྲུབ་རུང་བ་ཡིན་པ་ཅིག་བསམ་བློ་ཅིག་འཁོར་རེ་ཡིན་ན་ཨ་ནི་སྡུག་ཀུན་གྱི་གཞན་དབང་དུ་གྱུར་བསྡད་མཁན་གྱི་སེམས་ཅན་དེ་སྡུག་ཀུན་ཟད་རུང་ཡིན་པ་ཞིག་མཐོང་ནས། ད་ཅི་དྲག་བསམ་པ་ཅིག་སྙིང་རྗེ་ཡོང་ས་རེད་བ། སྡུག་བསྔལ་མཐའ་ཅན་ཡིན་པ་ཅིག་སོ་སོས་མཐོང་ཡོང་དུས། མཐའ་ཅན་ཟད་རུང་ཡིན་པའི་ད་སྡུག་བསྔལ་འདི་གིས་ཉམ་ཐག་པའི་སེམས་ཅན་ལ་ཡ་ལྷག་པར་དུ་བརྩེ་བ་ཡོང་གི་རེད་བ། བཅོས་སུ་མེད་པའི་སྡུག་བསྔལ་ཞིག་ན་ད་གང་དྲག་བསམ་པ་ཞིག་མ་གཏོགས་གང་མི་འདུག་ག། བཅོས་སུ་ཡོད་པའི་སྡུག་བསྔལ་གྱིས་མནར་བ་ཞིག་མཐོང་ཡོང་དུས་དེ་ལ་ལྷག་པར་དུ་ཡ་དེ་ལས་སྐྱོབ་འདོད་ཀྱི་སྙིང་རྗེ་སྐྱེ་ཡོང་གི་རེད་བ། I understand that Westerners seeking spiritual liberation are facing two major difficulties. Identity is primarily fixated upon material goods and hard to let go of. In letting go, we are confronted with a collective and individual lack of self-worth. Can you please elaborate on this and maybe point a way of working? ད་ངས་ཡང་ད་ངོ་ཤེས་པའི་ཆོས་གྲོགས་དེ་འདྲ་དང་ནུབ་ཕྱོགས་པ། དངོས་གནས་རང་ཡང་ཆོས་ཀྱི་ཉམས་ལེན་དངོས་གནས་ཁ་ཞེ་གཉིས་མེད་ཀྱི་ད་ཆོས་ཀྱི་ཉམས་ལེན་བྱས་ནས། དཔེར་ན་ཅིག་བྱང་ཆུབ་སེམས་ཀྱི་ཉམས་མྱོང་། སྟོང་ཉིད་ཀྱི་ལྟ་བའི་ཉམས་མྱོང་། ཨོ་ག་ལ་གང་འཚམ་ཡོད་བསྡད་པ་ཅིག་ཡིན་ནའི་རྦད་དེ་ཡང་དཔེ་བྱ་བྲལ་ཡིན་ཟེར་ནས་དཔེ་སྐྲག་ཆེན་པོ་དེ་འདྲའི་སྐད་ཆ་གོ་མ་རེད། ཁོ་རང་ཅི་འདྲ་ཅི་གསུང་བྱེད་འདུག་བསྡད་བསྡད་ཀྱི་ཡོད་རེད། ཟེར་ཁོ་དེ་འདྲ་ཡོང་ཐུབ་འདུག་བ། ཟེར་སྟངས་དེ་ཁྱེད་རང་ད་དྲི་བ་དེ་དྲི་མཁན་དེ། ད་སྤྱིར་བཏང་དཔེར་ན་ང་ཚོ་བློ་སྦྱོང་ནང་དེ་འདྲ་ཞིག་རེད། འདུན་པ་བསྒྱུར་ལ་རང་སོར་ཞོག་ཟེར་ཞིག་བྱས་ཙང་ཀ་ད་ཅིག་བི་གའི་ན་ད་ཕལ་སྐད་བཟོ་ཆ་ཆགས་སོང་སྟེ། བས་ད་ཆོས་བྱེད་ཀྱི་ཡོད་ཟེར་ནས་བས་འདབ་གཤོག་ཆེན་པོ་སྐད་ཆེན་མོ་བ་བྱས། འདབ་གཤོག་ཤིང་གི་རུ། ཅིག་བས་ཅིག་བི་གའི་ཞེ་པོ་ཅིག་བས་འགྱུར་བ་བྱས་ཡ་རུ་དེ་འདྲ་གས་མེད་པ་བྱས། ཁོ་རང་ཚོའི་བསམ་བློ་འདི་ག་ལེ་ག་ལེ་ག་ལེ་ལ་ཡ་ཅིག་དྲན་ཤེས་བག་ཡོད་ཟིན་པ་བྱས་བྱས། དཔེར་ན་ཅིག་social gathering དཔེ་འདིར་ནང་ལོགས་སོ་སོ་ཕྱིན། ཕྱིན་ནས་དཔེ་རྣམ་གཡེང་ཁོ་ནའི་ཨ་ནི་གཞན་དབང་ལ་མ་ཕྱིན་པའི་འདི་འདྲའི་བསམ་སྟངས་ཡོང་གི་རེད་བ། དཔེར་ན་ཅིག་སྤྱིར་བཏང་གི་དཔེར་ན་དེ་གི་འཚོ་བ་སྐྱེལ་སྟངས་རུ་དཔེ། ག་སོགས་རུ་དཔེ་མཉམ་དུ་འཚོ་བ་སྐྱེལ་སྟངས་གཅིག་གྱུར་ཆགས་པ་གང་ཞིག་ལ། ཅིག་བསམ་བློའི་ནང་ལ་ཡ་གོ་རྟོགས་རུ། ཅིག་བསམ་བློའི་ནང་ལ་མྱོང་ཚོར་རུ། མི་འདྲ་མི་འདྲ་ཡོང་གི་རེད་བ། ད་གཙོ་བོ་ཕལ་ཆེར་འདིར་བཞག་འདི་འདྲའི་དཔེར་ན་ག་སོགས་རེད། དཔེར་ནམ་རྒྱུན་དང་ད་ནམ་རྒྱུན་གསུང་རྒྱུན་ལས་ཡོད་རེད་ལ་དེ་བདེན་པ་རེད། སོ་སོ་ཅིག་བསམ་བློ་བཏང་ནས་བསམ་པས་ཅིག་འཁྲིག་བསམ་པ་ལ་ཅིག་འཁྲིག་ཚུད་ཡ་ཟེར་ན་ཁོ་རང་ཅིག་བསམ་བློའི་གཏོང་སྟངས་རུ་ཅིག་བཟོ་ལྟ་ཆགས་པ་ཡིན་ན་དེ་སྣང་སྲིད་ཐམས་ཅད་གདམས་ངག་ཏུ་ཤར་ཡ་ཡོང་གི་ཡོད་ཟེར། ད་ངས་ཡང་ད་ངོ་ཤེས་པ་ཁ་ཤས་འདི་ཟེར་དུས་ཡོད་ད། ཅིག་བྱ་བྲལ་བྱས་ནས་ཅིག་འདུག་བསྡད་དེ་ངས་དེ་འདྲའི། ཡང་ཅིག་ད་བསམ་བློའི་ནང་ལས་ཤར་རང་འགྱུར་བ་རུ་གི་ཤར་མ་ཕྱིན་པ་ཞིག་ཡོང་པའི་སྐབས་དུ་ལ་མར་རྒྱུགས། དེ་གྲོང་དེ་འདྲའི་དཀྱིལ་ལ་མར་ཕྱིན། ད་མི་འདྲ་མི་འདྲ་འཛག་ཏོ་ཡོད་སའི་དཀྱིལ་ལ་འདུག་ཕྱིན་བྱས། ཨ་ནི་ཕྱོགས་བསྡོམས་དེ་སོ་སོའི་ནམ་རྒྱུན་ཉམས་ལེན་བྱེད་ད་དེའི་ཐོག་ནས་ཕྱོགས་བསྡོམས་བརྒྱབ་བྱས་འདུག་ཕྱིན་པ་ཡིན་ན། ཡང་ཁོ་སེམས་ནང་ལོགས་ལ་ཡ་གཅིག་པའི་ཡིད་ཆེས་ངེས་ཤེས་པའི་རྙེད་ཆེན་པོ་ཡོང་ཡ་དེ་འདྲའི་ཡོང་གི་འདུག་བ། ཁོ་ལྟ་ཤེས་ན། བྱས་ཙང་ཀ་དཔེར་ན་སྤྱི་ཚོགས་ནང་ལོགས་ལ་ཡ། ད་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་ཤུགས་རྐྱེན་འདི་འདྲ་ཞིག་གི་འོག་ནས་དཀའ་ངལ་ཏན་ཏན་ད་ཡོང་ད་སྲིད་ཀྱི་ད་ག་རེ་ཡོང་ཡ་ཞིག་ད་རེད་དེ། ཁོ་ཡིན་ནའི་ད་གཙོ་བོ་སོ་སོ་ནང་ནས་བསམ་བློ་གཏོང་ཕྱོགས་ཕལ་ཆེར་ཡིན་ས་རེད། བྱས་ཙང་ད་སོ་སོ་ནང་ནས་བསམ་བློ་མ་ཁོམ་པའི་དབང་གིས་ཤུགས་མ་ཚུད་པ་མ་གཏོགས་ཡང་པའི་སྤྱི་ཚོགས་ཀྱི་ཁོར་ཡུག་འདི་གི་འགྲིག་གི་མི་འདུག་ཟེར་ནས་པའི་ཐམས་ཅད་ལ་ལེ་ལན་ཐམས་ཅད་འདིའི་སྒང་ལ་ཕར་བདའ་ཡ་ར་ཨེ་ཡོད་མེད་ཡོད་བསམ་ད་མིན་སོང་། ད་ཡིན་ནའི་དཔེར་ན་ང་ར་ཁྱོད་རང་གི་གནས་སྟངས་ནང་བཞིན་ཅིག་འོག་ལ་བསྡད་བྱས་ཉམས་མྱོང་བྱུང་ཡོད་མ་རེད་པ། བྱས་ཙང་ངས་ཕྱི་ལོགས་ནས་བཤད་བསྡད་ཀྱི་ཡོད་རེད། ཏག་ཏག་རེད་ངེས་མེད་མེད་བཞིན་ད། Do you recommend to choose one religious practice, or is it fine as a spiritual being to practice love and compassion, no matter what form of religion? ད་སྤྱིར་བཏང་དེ་ཡག་མ་རེད་བསམ་གི། དམིགས་བསལ་ཆོས་འདི་སྐད་མེད་པ་བྱས། ད་སོ་སོ་མི་བཟང་པོ་ཞིག་བྱས། ཕན་ཐོགས་པ་ཞིག་བྱས། མི་ལ་ཡང་ཕན་ཐོགས་ཡོད་པ་ཞིག་མི་ཞིག་བྱས། སྔོན་མ་ང་འདི་ཅི་ལི་ལ་ཚོགས་འདུ་ཅིག་ས་ལ་འདི་ཅི་ལི་མ་རེད། ཨར་ཇེན་ཊི་ན་ལ་ཡིན་པ་འདྲ་བྱས་ནས་འོ་ད་དེ་ཡང་འདི་ཅི་ལི་ཡན་འདི་བརྗོད་ཕི་སི་སིསྟ། ཁོང་གིས་འདི་བཤད་སོང་། ཚན་རིག་པ་གཅིག་གིས་སོ་སོའི་ཚན་རིག་གི་སྡེ་ཚན་ནང་ལ་ཡ་ཨེ་ཊེཆ་མེན་ཊི་བྱེད་རྒྱུ་མ་རེད། འཛིན་ཆགས་བྱེད་རྒྱུ་མ་རེད། ཨ་ནི་གང་དང་གང་ལ་ཡིན་ནའི་ཅིག་སོ་སོ་སོའི་ཕིལ་དེ་ཞེན་ཆགས་བྱེད་རྒྱུ་མ་རེད་ཟེར་ནས། ད་དེ་ང་བསླབ་བྱ་ཞིག་གོ་སོང་། དེ་དངོས་གནས་རེད་བསམ་དྲན་སོང་། དཔེར་ན་ང་ཚོ་དཔེར་ན་ང་འདྲ་བ་ཅིག་དཔེར་ན་སངས་རྒྱས་ཀྱི་ཆོས་པ་ཅིག་ཡང་སངས་རྒྱས་ཀྱི་ཆོས་ལ་ཞེན་ཆགས་བྱས་ན་འགྲིག་མ་སོང་བ། དེ་ཙང་རིགས་ཁ་ཤས་ཅིག་ད་ཆོས་ཡག་པོ་ཅིག་མ་ཤེས་པ་བྱས། ཞེན་ཁོག་བྱེད་ཡ་ཅིག་ཤེས། ཨ་ནི་ཕྱོགས་རིས་བྱེད་ཡ་ཅིག་ཤེས། འདི་རྙོག་དྲ་བཟོ་ན་བཟོ་ཐུབ་པ། དེ་ཙང་ཀ་ཨ་ནི་ཁོ་རང་ཆོས་ཀྱི་སྙིང་པོ་འདི་ནི་ད་ག་ལ་མི་སེམས་པ་བཟང་པོ་བྱེད་ཡ་བྱམས་སྙིང་རྗེ་ཟེར་ད་ནི་ཆོས་ཀྱི་སྙིང་པོ་འདི་རེད། ཨ་ནི་འདིའི་ཐོག་ལ་ཤུགས་བརྒྱབ་ན་ཕལ་ཆེར་ཡག་པོ་རེད་པ། The Buddhist path to enlightenment at times feels overwhelmingly complicated. How does one arrest this feeling that enlightenment seems unattainable? ས་དེ་འདི་རེད། དེ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་གདུལ་བྱའི་རིགས་ཅན་གསུམ་གསུངས་འདུག་བ། ཉན་ཐོས་ཀྱི་རིགས་ཅན། རང་སངས་རྒྱས་ཀྱི་རིགས་ཅན། བྱང་ཆུབ་སེམས་དཔའི་རིགས་ཅན་གསུངས་འདུག་བ། བྱས་ཙང་ང་རང་ཚོ་མཚམས་མཇུག་ཏུ་ང་ཚོ་ད་ག་ཚོད་རེད་ཕ་གི་ཐེག་ཆེན་གྱི་ཆོས་དར་སའི་ལུང་པའི་མི་ཚོ་གཅིག་ཏུ་ཧམ་པ་ཚ་བོ་རེད། བཅོམ་ལྡན་འདས་ཁོ་རང་ཞལ་བཞུགས་པའི་ཁ་ཐུག་ལ་ཡ་སྐུ་དངོས་ཀྱི་གདུལ་བྱ་ལ་ཡ་ཉན་ཐོས་ཀྱི་རིགས་ཅན་ཡོང་གི་ཡོད་རེད། ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཐམས་ཅད་པའི་ཐེག་ཆེན་གྱི་རིགས་ཅན་ཡིན་པའི་བཟོ་ཞིག་མཐོང་བསྡད་ཀྱི་འདུག་དེ་ནོར་བ་རེད། ས་དེ་འདྲ་ཡིན་ཙང་ད་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཡ་དེ་ཁག་པོ་རེད། ད་ཡོང་ས་མ་རེད་བསམ་པའི་ཐུག་ནས་ཡང་ད་ཉན་ཐོས་ཀྱི་བྱང་ཆུབ་མངོན་དུ་བྱས་ན། ཉན་ཐོས་བྱང་ཆུབ་མངོན་དུ་བྱེད་ཡ་གི་ལམ་ལ་འགྲོ་ཡ་ཐུབ་པ། མྱུར་བ་སྲིད་པ་གསུམ་གྱི་མཐར་བཅད་པ་རེད་ནི། སྐྱེ་བ་ཚེ་གསུམ་ལ་ཡ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་བཤད་པ་རེད། བྱས་ནས་ཨེ་ནི། ད་དུང་ཨེ་ནི་ང་ཚོས་སྔགས་ཀྱི་ལམ་ཉམས་ལེན་བྱས་ནས་ཨེ་ནི་རང་གི་བྱང་ཆུབ་གོ་འཕང་སྒྲུབ་ཀྱི་ཡིན་ན་གཅིག་བྱས་ན་དེ་ལས་མགྱོགས་ཐར་ཐུབ་ཀྱི་ཡོད། ཇོ་བོ་རྗེ་ཞལ་བཞུགས་པའི་ཁ་ཐུག་ལ་ཡ་རྒྱ་གར་ལ་ཡ་ཀྱེ་རྡོ་རྗེའི་རྣལ་འབྱོར་པ་ཅིག་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་ཡིན་གསུང་གི་ཡོད་རེད། བྱས་ཙང་ཀ་ད་དེ་འདྲ་ཡོང་གི་རེད་བ་ཁོ། ད་ལྟ་ཅིག་རྩ་རླུང་ཐིག་ལེའི་ཉམས་ལེན་གྱི་ཐོག་ནས་སྟོང་ཉིད་རྟོགས་པའི་ལྟ་བ་ཅིག་ད་མྱུར་པོ་ཡོང་ཡ་རེད་དེ་འདྲས། དེ་འདྲའི་ཐོག་ནས་ཉོན་མོངས་པའི་སྒྲིབ་པ་མྱུར་དུ་ཟད་ཡ་འདྲ་པོ་ཡོང་སྲིད་མདོག་ཁ་པོ་རེད། སྔན་མ་ད་དེ་ཟོག་རུམ་ཆེ་ལ་ཡ་ཉིན་གཅིག་མི་གཅིག་བཀའ་འདྲི་ཞུས་པ་རེད་ས། དེ་ནང་པའི་ཆོས་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་ཟོག་རུམ་ཆེ། ཁྱོད་ནང་པ་ཞིག་སུ་ཞིག་འདུག་ཁྱོད་ནང་པ་ཞིག་སུ་སུས་ཁྲལ་སྐྱེལ་ཆོག་ཟེར་ཟེར། ཨ་ནི་སོ་སོ་སེམས་ལ་ཡ་མ་རན་པ་དང་མི་མི་དང་ཡོད་ཤག་འགྲིག་རེད། My understanding is that tantric initiations are passed from a teacher to a disciple who know each other. If this is right, why are initiations given, for example, in Western Dharma centers, from a lama who may not know and never meet the students? མ་འགྲིག་རེད། This is wrong. ད་གྲགས་པའི་རྗེས་སུ་འབྲང་འགྲོ་བ་རེད། མ་གཞི་དཔལ་ནཱ་ལེནྡྲ་གི་མཁས་པ་ཚོའི་དབང་དེ་འདྲའི་གི་ཁྲོམ་དབང་དགོས་ཡ་ཕལ་ཆེར་ཡོད་མ་རེད། ད་བོད་ལ་ཡ་གསང་སྔགས་དར་ཆེ། ཨ་ནི་ཡོང་ཚེ་ཁྲོམ་དབང་དེ་ཞིག་སླེབས་འདུག་ད་ཁྲོམ་དབང་བསྐུར་ནས་བསྟན་པ་བཤིག་མཁན་ཞིག་ང་རང་ཆགས་བསྡད་ཡོད། ད་ཡིན་ནའི། ཁྱེད་ཚོ་ཁ་ཤས་ད་གོ་ཡོད་རེད། དུས་འཁོར་དབང་ཆེན་ཟེར་རུ་ཅིག་ལབ་ན་ཡིན་ནའི་མི་ཡོང་ཡ་མང་གི་འདུག་བ། ཡིན་ནའི་ད་ངས་ཅིག་གཙོ་བོ་རུ་དེ་དོ་སྣང་བྱེད་ས་དེ་འགྲེལ་བཤད་རྒྱག་ཡ་དེ་གཙོ་བོ་བྱེད་པ་རེད། ཨ་ནི་ཆོ་ག་འདོན་ཟེར་ན་སྐྱོང་ཐག་ཆོད་འདོན་གྱི་ཡོད། སྔ་མོ་ཨ་མདའ་མཆོད་གནས་གཅིག་གིས་ཨ་ནི་ ཞྭ་མོའི་ནང་ལ་ཡ་དེ་ཅིག་ཅིག་ཚ་པོ་ཞིག་བླུགས་བྱས་ཨེ་ཁོ་ག་ལ་བཞག་ནས་ངོ་ངོ་ཡི་ཟིག་ངོ་ངོ་ཡི་ཟིག་ཟེར་མགྱོགས་པོ་ཞེ་པོ་ཅིག་ལབ་པ་རེད། ད་དེའི་སོར་བྱས། དེ་གོ་རྒྱུ་རེད། དེ་ད་ལྟ་གོ་རྒྱུ་རེད། གོ་རྒྱུ་ཡོད། Just galloped. ཆོས་དད་ལོ་རྒྱུས་ཅི་ཡང་གལ་ཏེ། ཨེ་ནི་ཁ་ལག་ཞིག་ལས་རྒྱུ་མ་ཚ་བོ་སྤྲད་ནས་ཅིག་སྤྲད་པ་ད། ད་འདི་ཨེ་ནི་ཆོས་ལྡན་ཁོས་འདི་བ་ཁྱི་ཡག་རྩིས་བྱས་བྱས་ཁོ་ཞྭ་མོའི་ནང་བླུགས་མི་འདྲ། ཁོ་ཞྭ་མོའི་ནང་བླུགས་ཡོད་ད། བྱས་ནས་ཨེ་ནི་སྦྱིན་བདག་དེ་ཡོང་གི་རེད་འདུག་བ། སྦྱིན་བདག་ཡོང་པའི་ཁ་ཐུག་ལ་ཨེ་ནི་སྐྱོ་བོ་སྐྱོ་བོ་འདི་རྒྱུ་མ་ཁོ་དེ་ད་རྐུ་དགོས་བསམ་ཤག་ཤག་དེ་སྐྱོ་བོ་སྐྱོ་བོ་ཞྭ་མོའི་ནང་བླུགས། ཞྭ་མོ་དེ་གོན་དེར་འགོར་ཡ། བྱས་ཙང་ཀ་ཨེ་ནི་ཁོས་མ་དཔེ་ཆ་ཀློག་དུས་ཙམ་མགོ་མགོ་ཡི་ཚིག་མགོ་མགོ་ཡི་ཚིག་ཟེར་ཏེ། How do you manage not to get offended and hurt when a person repeatedly and constantly says and does things you deeply dislike? ད་ལྟ་འདི་ཡང་སྐད་ཆ་དྲི་མཁན་འདི་འདི་མཐོང་མྱོང་མ་མྱོང་། སྤྱོད་འཇུག་མཐོང་མྱོང་མ་མྱོང་། སྤྱོད་འཇུག་མཐོང་མྱོང་ན། བཟོད་པའི་ལེའུའི་ནང་ལ་ཡ་དེའི་ཉམས་ལེན་བྱེད་སྟངས་སྐོར་ལ་ཤ་ཡག་པོ་ཡོད་རེད། ད་འཕྲལ་སེལ་ཞིག་ག་རེ་བཤད་ཡོད་རེད་ལ། ད་ཁོ། གང་ལྟར་མི་ཕ་རོལ་གྱི་ཅིག་སྐྱོན་བརྗོད་བྱེད་བསྡད་དེ་རྒྱུ་མཚན་ཡོད་པ་ཞིག་མིན་ན་ནི་མི་ཡག་པོ་རེད་པ། དྲང་པོ་བཤད་པ་རེད། དང་ལེན་བྱེད་དགོས་རེད་པ། ཨ་ནི། ཁོ་སྐྱག་རྫུན་བཤད་ན་ཧམ་པ་བཤད་པ་ཡིན་ན་ནི་ཨ་ནི་ཁོ་སྙིང་རྗེ་བསམ་བྱས་ན་ཡག་པོ་འདུག་ག། ཨ་ནི་དེ་མིན་ན་ཁོས་ཤ་བཤད་ཀྱི་འདུག་ནས་ཨ་སྟོང་རྒྱབ་བྱས་སྡོད་ད་ཨ་ནི། ཁོ་ཞེ་དྲག་གི་མ་རྩིས་བྱས་བྱས་ཁོས་ག་རེ་བཤད་ནས་བཤད་རེ་བྱོས། ཨ་ནི་སོ་སོ་ཨ་སྟོང་རྒྱབ་བྱས་སྡོད་ན་འགྲིག་རོགས། You talk about peace of mind and happy life. Can you please define it? What does it really mean? ཁོ་ཚོ་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ། དཔེར་ན་གཉིས་ཡོང་འདུག་ཨ། ཕལ་ཆེར་བདེ་སྐྱིད་ཟེར་ངོ་ཐོག་དེ། དཔེར་ན་སེམས་ཚོར་བདེ་བ་རྐྱང་རྐྱང་ལ་གོ་དགོས་ཨ་ཡོད། དཔེར་ན་ཅིག་ཡིད་ཚིམ་པ། དཔེར་ན་ལུས་ལ་སྡུག་བསྔལ་ཡོད་པ་ཡིན་ན་ཡང་ཡིད་ལ་ཚིམ་པ་ཡོང་ཡ་ཅིག་ཡོང་གི་རེད་པ། བྱས་ཙང་ཀ་གཙོ་བོ་དེ་ཅིག་སེམས་ད་ག་དུས་ཡིན་ནའི་ཕ་གི་ཅིག་ད་ཕ་གི་སེམས་ཀྱི་བདེ་སྐྱིད་རེད་ལ། ཅིག་སེམས་ལ་ཕ་གི་ཡིད་ཚིམ་པ་རེད། དེ་ཡོང་ཡག་ལ་ཡ་ཅིག་ད་དགོས་པ་དང་དམིགས་ཡུལ་དང་ཅིག་ཕུགས་རྒྱང་རིང་པོའི་བསམ་བློ། རྣམ་དཔྱོད་ཡངས་པ། ཁོ་ཚོ་མང་པོ་ཞིག་འདུག། དེ་འདྲའི་ཐོག་ནས་ཨ་ནི་ཁོ་སེམས་ཁོ་རང་བཞིན་གྱི་པའི་སེམས་ཅིག་ག་སོར་ཕ་གི་ལྷོད་ཤིག་ཤིག་རུ་ཅིག། ཨ་ནི་རྐྱེན་ངན་ག་ཚད་བྱུང་བ་ཡིན་ན་ཡང་ཁོ་དེའི་རྐྱེན་ངན་དེ་གིས་སེམས་དཀྲུག་མ་ཐུབ་ཅིག། ད་དེ་འདྲ་ཅིག་གི་ད་སེམས་ཀྱི་ག་ཤོག་རེད། ལྷོད་ཤིག་ཤིག་རུ་ཅིག་གི་དེ་འདྲའི་གི་ད་སེམས་ཀྱི་གནས་སྟངས་ཤིག་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་ཉིན་རེ་ཉིན་རེ་ཅིག་གི་བྱ་གཞག་དེ་ཚོ་གྲས་དེ་ཁོ་ར་གནད་དུ་འཁེལ་བ། ད་ཧ་ལམ་བས་དེ་ལབ་ཐུབ་ཀྱི་རེད། སེམས་ཀྱི་གནས་སྟངས་རུ་ཁོ་ལྷོད་ཤིག་ཤིག་ཅིག་ཡོད་པ་ཡིན་ན། སེམས་ཀྱི་ཕ་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་རུ་ཁོ་ཡི་ནུས་པ་ཐོན་པ་ཞིག་ཡོང་ཐུབ། ད་དེ་འདྲ་ཡིན་དུས་ཉིན་རེ་ཉིན་རེ་སོ་སོའི་ཅིག་ག་ཚོད་བྱ་གཞག་ནང་ཆ་བཞག་ན་ཆད་ལྷག་མ་སོང་བ་ཕལ་ཆེར་ཡོང་གི་བསམ་གི། དེ་ཁྱད་པར་དེ་འདྲ་ཡོད། ཚེ་གཞུང་མ་ཐུག་གི་སྐོར་མི་ཚེ་འདི་གྲ་འགྲིག་ག་སྐྱིད་པ་ཏན་ཏན་ཡོང་ཡ་འགྲོ་འདུག། དེ་འདྲ་ཞིག་འོག་ནས་དཀའ་ངལ་བྱུང་ན་ཡང་དེ་རྐྱེན་ངན་གྲོགས་ལ་འགྱུར་ཐུབ་པ། བྱས་ཙང་ངས་ད་ནམ་རྒྱུན་ད་སེམས་ཀྱི་ཞི་བདེ་ཟེར་དེ་ད་འདི་བཤད་ཀྱི་ཡོད་རེད། ད་ཡང་ཅིག་སེམས་ཀྱི་ཞི་བདེ་ཟེར་ནས་ཅི་ཡང་མི་བསམ་པར་སེམས་འདུག་རྩོམ་མེད་བཞག་བསྡད་ཡ་ཅིག་གི། འདི་ཧོབ་ཁ་ལ་ཡ་ཅིག་ངལ་གསོ་སྐྱེ་བའི་བཟོ་ཆགས་ཀྱི་ཡོད་རེད། ད་ང་ཚོ་དུད་འགྲོ་ལས་སྐོར་འདི་ཁ་ཐུག་གི་བརྡབ་གསིག་གཏོང་མཁན་མེད་པ་བྱས། གྲོད་ཁོག་རྒྱག་པ་ཡིན་ན་དཔེ་རྩོམ་མེད་བསྡད་ཀྱི་འདུག་བ། ད་རི་བོང་ཅིག་འདི་ཅིག་གྲོད་ཁོག་རྒྱག་ཅིག་དེ་འདི་དཔེ་ག་འདྲ་བསྡད་ཀྱི་འདུག། ཡག་པོ་ཞིག་བསྡད་ཀྱི་འདུག། འདུག་ལུགས་ལྟ་བུའི་རྣམ་སྣང་གི་ཆོས་བདུན་ལྡན་བྱས་བྱས་པའི་འདུག་བསྡད་ཀྱི་འདུག་བ། station. ཟེར་ད་འདི་དཀའ་ངལ་འཕྲད་ན་ལམ་སང་འཁྲུག་ཡོང་གི་རེད། ཁོ་དཀའ་ངལ་ལ་ཡ་དཀའ་ངལ་གྱི་རང་བཞིན་མཐོང་བ་ཟེར་ནས་མི་འདུག་དཀའ་ངལ་འདི་གི་སེམས་དཀྲུག་མ་ཐུབ་པ་ཅིག་གི་ཞི་བདེ་ཞིག་དགོས་ཀྱི་རེད་པ། དེ་བྱུང་ན་དཀའ་ངལ་འཕྲད་ནས་སེམས་ཀྱི་ཞི་བདེ་དཀྲུག་མ་རེད། གཞན་དཀའ་ངལ་དེ་མ་དྲན་པ་ཙམ་དཀའ་ངལ་དེ་ལ་གཡོལ་བ་ཙམ་གྱིས་ཕན་མི་འདུག་I have a problem. When I see other people suffering, I get too emotional, involved. I feel too much pain, as if I was the person, and then I'm not of much help. མི། དེ་ཡིན་རྒྱུ་ཡག་པོ་རེད་ད། གཞན་སྡུག་བསྔལ་གྱིས་མནར་བ་མཐོང་ཡོང་དུས་ཙང་ནས་སོ་སོ་རྦད་དེ་མི་བཟོད་པར་ཤུགས་ཆེན་པོ་ཡོང་ཡ་དེ་ཞེ་དྲག་ཡག་པོ་རེད། ད་ཡིན་ནའི་ཅིག་དེའི་སེམས་ཞུམ་བྱས། ཅིག་ད་པའི་རེ་བ་བྲལ་བསྡད་པའི་བཟོ་འདྲ་ཨེ་སོ་སོའི་པའི་སེམས་འཁྲུག་བསྡད་ཡ་བཟོ་འདྲ་བྱས་པ་ཡིན་ན་ད་དེར་མ་སོང་བ་ཞིག་བྱ་བ་རེད། དོན་དག་སྡུག་བསྔལ་དེ་རྒྱུ་གང་ལ་བརྟེན་ནས་བྱུང་འདུག་བ། རྐྱེན་གང་ལ་བརྟེན་ནས་བྱུང་འདུག་བ། དེ་སེལ་ཐབས་ཡོད་དམ་མེད། ད་སྤྱོད་འཇུག་ནས་གསུང་ཡ་དེ་ཕལ་ཆེར་བདེན་པ་རེད་པ། ཡིན་ནའི་གི་བཅོས་སུ་ཡོད་པ་ཞིག་ན་ནི་ད་ག་ཚོད་ཐུབ་ཐུབ་རོགས་བྱས། ག་ཚོད་ཐབས་ཤེས་བྱས། ད་དེ་པའི་ངོས་ནས་ཅིག་གོ་སྐབས་ཤིག་ཡིན་བསམ་པ་བྱས་ནས། ད་ཁོ་བཅོས་སུ་མེད་པ་ཞིག་ན་ནི་ད་དེ་བྱེད་ཐབས་ཀྱི་མེད་པ་རེད། ཨེ་ནི་གཞི་ད། དེ་ནི་ཆོས་ཁས་བླངས་མཁན་ཞིག་དང་དེའི་ནང་ནས་སངས་རྒྱས་པའི་ཆོས་ཁས་བླངས་མཁན་ཞིག་ཡིན་པ་ཡིན་ན་ནི། འོ་ད། ཅིག་འདུ་བྱེད་ཀྱི་སྡུག་བསྔལ་ལ་བསམ་བློ་གཏོང་ཡ། ཅིག་ལས་རྒྱུ་འབྲས་ཀྱི་བསམ་བློ་གཏོང་ཡ། གང་ལྟར་བློ་ཡི་ཅིག་ཕ་གིའི་དཀའ་ངལ་སེལ་ཡག་གི་ད་ཁོ་ཐབས་ཤེས་ཅིག་འདྲ་མི་འདྲ་མང་པོའི་ཐོག་ནས་བསམ་བློ་བཏང་དགོས་པ་ཅིག་རེད་འདུག་བ། གནད་འགག་གཅིག་གི་ཁོག་ཤ་རེད། We live in a self-centered culture. How should we react if goodness and helpfulness to other people result in nothing but abuse? སྦྱིན་པའི་ཉམས་ལེན་འདུག་བ། དེ་སྦྱིན་པའི་ཉམས་ལེན་དེ་དངོས་སུ་ད་སྦྱིན་པ་བཏང་ནས་ཨ་ནི་ཅིག་དབུལ་བའི་སྡུག་བསྔལ་སེལ་བ་ཅིག་དགོས་ཀྱི་རེད་ལབ་པ་ཡིན་ན། སྦྱིན་པའི་ཉམས་ལེན་གཙོ་བོ་དེ་གཏོང་སེམས་སྤེལ་ཡ་དེ་འདུག་བ། དཔེ་དེ་བཞིན་དུ་དཔེར་ན་བྱམས་བརྩེའི་ཉམས་ལེན་ཟེར་ཡ་འདི་ག་སོགས་རེ་ཞིག་ད། རང་གི་བསམ་པའི་ནང་ནས་དཔེར་ན་བྱམས་བརྩེ་སྦྱངས་ནས། དེ་གའི་བྱམས་བརྩེ་མ་གཞི་དེའི་གོ་བ་རུ་ཞིག་དཔེར་ན་བྱམས་བརྩེ་ལབ་ཙ་ནས་ཨ་ནི་བྱམས་བརྩེའི་ཉམས་ལེན་བྱས་པ་ཡིན་ན་དཔེར་རང་ཡལ་བར་དོར་རང་བློས་བཏང་ར་དེ་འདྲའི་གོ་བ་རེད་མི་འདུག་བ། ཐོག་མར་དཔེར་ན་བྱམས་བརྩེ་རང་ལ་དམིགས། དེ་ནས་ཨ་ནི་རང་གི་གཉེན་ཉེ་དུ། དེ་ནས་ཕར་བྱས་ནས་བར་མའི་སེམས་ཅན། དེ་ནས་རང་གི་དགྲ་བོ། ཨ་ནི་མི་ཙམ་མ་ཡིན་པའི་སེམས་ཅན་ཐམས་ཅད། དེ་དག་པོ་བསམ་པའི་ཐོག་ནས་འདུག་སྦྱངས་ན། ཁོ་རང་ཅིག་ད་བྱམས་བརྩེའི་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས་སོ་སོའི་ནམ་རྒྱུན་གྱི་དཔེར་ན་ཅིག་ཉིན་རེ་ཉིན་རེའི་འཚོ་བའི་འགྲོ་སྟངས་དེ་དུས་ཚོད་གཏོང་བ་གང་མི་འདུག་བ། མ་གཞི་དཔེར་ན་ནུབ་ཕྱོགས་བཤད་པ་ཡིན་ན་ཡང་མ་གཞི་ཡང་ད་ཕལ་ཆེར་དཔེར་ན་Christian background རུ་ཆགས་ཀྱི་ཡོད་རེད་བ། ནུབ་ཕྱོགས་ད་ཡེ་ཤུའི་དཔེར་ན་ཆོས་ལུགས་ཀྱི་ཅིག་culture heritage ཞིག་ཡོད་རེད་བ། ནུབ་ཕྱོགས་པ། བྱས་ཙང་ཀ་ད་འདིའི་ནང་ལ་ཆ་བཞག་ནས་མི་བྱམས་པ་དང་བརྩེ་བ་དང་བཟོད་པ་དང་དེ་འདྲ་སླེབས་འདུག་བ། ད་ནང་དུ་ཡེ་ཤུའི་ཆོས་ནང་ལོགས་ལ་ཡ་ལྕི་བའི་སྡིག་པ་བདུན་ཟེར་ཞིག་འདུག་བ། དཔེར་ན་དེ་ག་སོགས་རེད། དཔེར་ན་ཅིག་ཕྲག་དོག་དང་ཨ་ནི་ག་སོགས་རེད། ཨ་ནི་སྲེད་ཞེན། ཨ་ནི་དེ་ཚོའི་གྲས་གང་ལྟར་ཉེས་དམིགས་སུ་མཐོང་དེ་ཡང་གཅིག་པ་རེད་འདུག་བ། When achieving a goal proves difficult, how do I know if to stop or if to go on? ད་ནི་སྤྱོད་འཇུག་གི་ནང་གསུངས་པ་ནང་བཞིན་རེད། ཨ་ནི་བྱ་བ་གང་དང་གང་ཡིན་ནའི་གྲུབ་ཐུབ། བྱ་བ་དེ་བརྩམས་དང་མ་བརྩམས་དེ་བརྟག་དཔྱད་ཡག་པོ་བྱེད་དགོས་རེད། ད་འགོ་སྟོད་ཡིན་ནི་དེ་བྱ་བ་མ་བརྩམས་གོང་ནས་ད་བརྟག་དཔྱད་བྱེད་པའི་ཁ་ཐུག་ལ་གྲུབ་ཐུབ་དང་མ་ཐུབ་དེ་བསམ་བཏང་དགོས་རེད་པ་ད། ད་ཡིན་ནའི་རིགས་གཅིག་དེ་སོ་སོའི་མི་ཚེ་ནང་ལ་གྲུབ་ཐུབ་ཡ་མེད་པ་ཡིན་ན་ཡང་། ཡང་མི་རབས་ནས་མི་རབས་བྱས་ནས་གྲུབ་ཐུབ་ཡ་དེ་འདྲའི་ཡོང་གི་རེད་པ། བྱས་དེ་འདྲ་ཡིན་པ་ཡིན་དུས་ཁོ་གང་ལྟར་ཡང་། དཔེར་ན་ང་ཚོས་ཅིག་དཔེར་ན་བྱང་ཆུབ་སེམས་ཀྱི་དཔེར་ན་བསམ་གཏོང་སྟངས་ཆ་བཞག་ན། ལས་སླ་པོ་ཞིག་འགྲོ་ཡ་མེད་པ་ཤེས་གསལ་རེད་པ། ཧ་ལམ་ཅིག་བྱང་ཆུབ་སེམས་དཔའི་དཔེ་ཅིག་ཁ་སོ་པའི་དམ་བཅའ་བཞག་རོ། མང་པོ་ཅིག་unrealistic རུ་འདུག་བ། ཡིན་ནའི་དེ་སྙིང་སྟོབས་སྐྱེ་ཡག་ཞེ་པོ་ཕན་གྱི་འདུག་བ། བྱས་ཙང་དགོས་པའི་གཙོ་བོ་དེ་སེམས་དེ་འདྲ་སྐྱེ་ཡག་གི་དགོས་པའི་གཙོ་བོ་དེ་སོ་སོའི་སེམས་ལ་ཡ་སྙིང་སྟོབས་སླེབས་ཡག་ཨ་ནི་དེའི་ལག་རྗེས་ལ་ཡ་བདེ་སྐྱིད་སླེབས་ཡག་ཁོ་ཡོང་བསྡད་ཀྱི་འདུག་བྱས་ཙང་འོ་ད་ཨ་འདི་ཞུ་ཡག་དེ་རེད། བརྩམས་མ་བརྩམས་དེའི་སྐབས་དེ་བརྟག་དཔྱད་ཡག་པོ་བྱས། ཨ་ནི་ད་ཕ་གི་སྒྲུབ་འོས་པ་ཅིག་ཡང་དཔེར་ན་སྒྲུབ་འོས་པ་ཞིག་པ་ཡིན་ན། སྒྲུབ་ཐུབ་མ་ཐུབ་ནི་ཚོ་ཁག་ཁག་རེད་འདུག་བ། ཁོ་སྒྲུབ་འོས་པ་ཅིག་འབད་རྩོལ་བྱས་བཞག་ན། འགྱོད་པ་ཁྱོན་ནས་མེད་པ། ད་བ་བྱས་ནས་དེ་སྤྱོད་འཇུག་ནང་ལ་ཡ་ཨ་ནི་སྒྲུབ་མི་ཐུབ་པ་ཞིག་པ་ཡིན་ན་དང་པོ་ནས་མ་བརྩམས་ན་ཡག་གི་རེད། བརྩམས་ནས་འཕྲོ་བཤོལ་ན་དེ་ཡིན་ནི་དཔེ་ངན་ལང་ཤོར་གི་རེད་བྱས་པ་རེད། ཅིག་བརྩམས་པ་ཅིག་ཨ་ནི་མཐའ་སྐྱེལ་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། ཆོག་ཤེས་ཟེར་བསྡད་ཡ་དེ་ཕྱོགས་གཅིག་ནས་བསམ་བཏང་པ་ཡིན་ན་ཁོ་དེ་འདུག་ག་དངོས་ཡོད་གནས་ཚུལ་ལ་ཡ་ཁོ་ཚད་ཅན་ཅིག་ཡིན་པ་ཡིན་ན། དེ་ལ་དང་པོ་ནས་ཆོག་ཤེས་བྱས་ན་ཡག་ཡོད། ཁོ་ཚད་ཅན་མིན་པ་ཡིན་པ་ཡིན་ན་དེ་ཆོག་ཤེས་མེད་དགོས་ཡོད། ད་ཕྱིའི་དངོས་པོ་ལ་ཆ་བཞག་ན། ཁོ་ག་རེ་བྱས་ནས་ཁོ་ཚད་ཅིག་ཡོད་རེད། མི་གཅིག་དཔེར་ན་འཛམ་བུ་གླིང་ཡོངས་རྫོགས་ལ་དབང་ཡིན་ནའི། ད་འདི་ནས་ཕར་བཞག་འགྲོ་ཡ་མི་འདུག་བ། འདོད་པ་ད་དུང་མ་ངོམས་པ་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གཞི་དངོས་པོ་ལ་ཡ་ཨ་ནི་ཁོ་ཆོག་ཤེས་ཡོད་ན་དང་པོ་ནས་ཁོ་realistic ཆགས་སོང་བ། ད་སེམས་ཀྱི་ཡར་རྒྱས་ཆ་བཞག་ན། ད་རང་གི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་ཀྱི་ཡོད་ད། བྱས་ཙང་སེམས་ཀྱི་ཡར་རྒྱས་ཆ་བཞག་ན་མཐའ་མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཉོན་མོངས་དུག་གསུམ་གྱི་གོང་བུ་ཧ་ཅང་ཉམ་ཆུང་ཆུང་གི་སེམས་འདི་རྣམ་མཁྱེན་སྒྲུབ་མཁན་ཞིག་འདུག་ཙང་ནས་ཆོག་ཤེས་མེད་པའི་སྐད་ཆ་རེད་པ། ཧམ་པ་ཚ་བའི་སྐད་ཆ་རེད་འདུག་བ། དེ་ཡིན་ནི་འདི་ཁོ་སེམས་ཀྱི་ཡར་རྒྱས་མཐའ་མེད་པ་འགྲོ་ཡ་ཡོད་པ་ཡིན་དུས་ཙང་ནས་ཆོག་ཤེས་བྱས་ན་གྱོང་རེད་པ། ཁོ་མཐའ་མེད་དུ་འཕེལ་ཡ་ཡོད་པ་ཡིན་དུས་ཙང་ནས་ཁོ་ཆོག་ཤེས་མ་བྱས་པ་བྱས་ནས་མཐའ་མེད་དུ་སྤེལ་གྱི་ཡིན་ལབ་ན་འགྲིག་སོང་། ང་ཚོ་ནམ་རྒྱུན་གབ་ཅི་ལོག་བྱས། ཚད་ཅན་གྱི་དངོས་པོ་ལ་ཆོག་ཤེས་མེད་པ། ཚད་ཅན་མ་ཡིན་པའི་སེམས་ཀྱི་ཡར་རྒྱས་ལ་ཆོག་ཤེས་ཡོད་པ། I suffer from a painful and chronic disease. Please give me some tools to help me accept it. འདི་ཡང་ད་དྲི་བ་དྲི་མཁན་ཁོ་རང་འདི་ཆོས་དད་ཡོད་པ་ཡིན་པ་ཡིན་ན་ནི། ད་དཔེར་ན་ཅིག་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་པ་ཡིན་ན་ཡིན་པ་ཅིག་གིས་ད་དེ་འཇིག་རྟེན་བཀོད་པ་པོ་བཀོད་ཡོད་པ་རེད། ད་དེ་ང་རང་གིས་ད་ཅིག་བཀྲ་མི་ཤིས་པ་ཞིག་མཐོང་གི་ཡོད་རེད། ཡིན་ནའི་ད་དེ་དགོས་པ་རྒྱུ་མཚན་ཡོད་ཀྱི་རེད་བསམ་པ་རེད། ད་ཡང་ཅིག་ལས་འབྲས་སྐད་ཆ་བཤད་མཁན་ཡིན་པ་ཡིན་ན་ནི། ད་གང་ལྟར་ཅིག་སྡུག་བསྔལ་ཆེ་ཆུང་གང་ཡིན་ནའི། ད་དེ་ང་ཚོ་ལས་ངན་པའི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད། མི་དགེ་བའི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་སྡིག་པའི་འབྲས་བུ་ཅིག་སྨིན་པ་ཅིག་ལ་ད་རེས་མི་ལུས་ཐོབ་པའི་རྟེན་འདི་ལ་ཡ་སྨིན་པ་དེ་ད་དུད་འགྲོའི་རྟེན་ཞིག་ལ་སྨིན་བསྡད་ཡོད་ན་ག་རེ་ཆོག་རེད་ད། སྐྱབས་མེད་མགོན་མེད་དཀའ་ལས་མི་འདུག་ཡང་ཅིག་དཔེར་ན་མིའི་ནང་ལ་ཡིན་ནའི་དཔེ་ཅིག་ད་མཐུན་རྐྱེན་མ་འཛོམས་ས་དཀའ་ལས་ཁག་པོ་ཞེ་པོ་ཅིག་དཔེར་ན་ད་ལུང་པ་ཁ་ཤས་ལ་ཡ་ཡིན་ནའི་ཅིག་ག་སོགས་རེད། དཔེར་ན་མུ་གེ་འཇིགས་སྐྲག་ཅིག་ད་ག་ནང་བཞིན་གྱི་དཔེ་ནང་འཁྲུག་གི་འཇིགས་སྐྲག་དེ་འདྲ་ཞེ་པོ་ཅིག་ཡོད་ས་ཅིག་སྒང་ལ་ཡ་ནད་ན་ཚ་དེ་བྱུང་བ་ཡིན་ག་ཆོག་ལ་སྡུག་ཏུ་སྡུག་ད་ད་རེས་དེ་འདྲ་ཞིག་གོ་སྐབས་མི་ལུས་ད་མཐུན་རྐྱེན་རུ་ཅིག་ག་ལ་གང་ཐབས་ཡོད་ས་ཅིག་ལ་ཡ་ད་སྐྱེས་བསྡད་པ་དེ་ད་སྡུག་ག་ལ་ཡག་པོ་ཡིན་བསམ་ན་བསམ་ཡག་འདུག་པ། དེ་འདྲ་བསམ་སྟངས་རེད་ད། སྔ་མོ་འབྲོམ་སྟོན་པས་དེ་འདྲ་གསུངས་ཡིན་པ་རེད། ཅིག་མི་གཅིག་གིས་བཤད་བཤད་བཏང་པ་ཡིན་ན། ཁོས་ང་མ་རྙེད་པ་ཡག་པོ་རེད་བསམ་ན་དྲན་ན་ཡག་པོ་ཡོད་རེད། ཁོས་རྙེད་བྱུང་ན་ཁོས་མ་བསད་པ་ཡག་པོ་རེད་བསམ་དྲན་ཡག་ཡོད་རེད། ད་མིན་ན་གསོད་ཡག་གི་ཉེན་ཁ་བྱུང་པ་ཡིན་ན་ཡང་། ད་དེ་ཚོ་གསུང་ཐབས་མི་འདུག་དེ་ཡིན་ནའི་ད་དེ་བསམ་བཏང་འདུག་པ། ད་ཐ་མ་བསད་པ་ཡིན་ནའི། ཁོ་ཅིག་སྐྱེ་གནས་ངན་པ་ལ་ཕན་ཐོགས་ཡ་མེད་པ། སྐྱེ་གནས་ངན་པ་འགྲོ་ད་མ་གཏོགས་སོ་སོའི་ལག་པ་རེད་མ་གཏོགས་ཕ་རོལ་པོའི་ལག་པ་ཡོད་མ་རེད་པ། བྱས་ཙང་ག་འདི་ཕལ་ཆེར་58ཀྱི་ལོ་དེ་ཕལ་ཆེར་ཡིན་འདྲ། བཀྲ་ཤིས་འཁྱིལ་དགེ་འདུན་མང་པོ་ཅིག་ད་བཙོན་ལ་ཡར་བཅུག་དེའི་ནང་ནས་ག་རོ་ཅིག་བསད་པ་རེད། དེ་བསད་པའི་གྲས་ལ་ཡ་བཀྲ་ཤིས་འཁྱིལ་དགེ་བཤེས་ཅིག་དེ་ནས་གསོད་ས་དེ་ཕར་ཁྲིད་བྱས་མེ་མདའ་རྒྱ་གར་ལྷ་མོ་དེ་ཁོང་གིས། དེ་ནས་རྗེ་བཙུན་བླ་མ་ཐུགས་རྗེ་ཅན་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན་ནས་ད་ལྟ་བདག་དེ་རིང་འགྲོ་བཟང་ཞིང་ལ་ཟེར་ཡག་གི་སྨོན་ལམ་འདི་བསྐྱོན་འདུག་བ། འདིའི་གཞུག་དེ་མེ་མདའ་རྒྱབ་བྱས་བསད་པ་རེད་ཟེར། ད་ཞིབ་ཞིབ་ཏུ་བ་འདི་བྱས། བྱས་ཙང་ཀ་ད་བསམ་བློའི་ནང་ལ་ཡང་ཏན་ཏན་ཁྱད་པར་ཡོད་རེད་ད་གོ། Even though I know in my heart that the sacred Buddha Dharma is true, I find it hard to motivate myself to give up on all the superficial pleasures in life, since they provide me with some kind of happy feeling. What can I do to find the motivation to give up that kind of pleasures? བྱས་ཙང་ད་ག་སོགས་ལ་ཆོས་ཟེར་ཡ་དེ་ད་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ཡ་དེ་བ་འདི་ཁོ་ངེས་པ་ཅན་རེད་བ། ཨ་ནི་ཁྱོད་རང་གིས་སངས་རྒྱས་ཀྱི་ཆོས་བདེན་པ་རེད་བསམ་དྲན་ནས་ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་ཕལ་ཆེར་རེད། ད་འདི་སྒང་ལ་ཕྲན་བུ་ཅིག་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་ཕྲན་བུ་ཐོབ་ཡོད་འགྲོ། ཨ་ད་འདི་ཡིན་ཤག་ལོ། ཨ་ད་འདི་ཨིན་ཊེ་ལེག་ཅུ་ཨལ་སྒང་བསྡད་ཡོད་རེད་མ་གཏོགས་ཉམས་མྱོང་སྒང་ལ་མ་སླེབས་མི་འདུག་བ། ད་ཁོ་གོམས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 ་ཡོང་དུས་ཨེ་ནི་ཉམས་མྱོང་ཐོག་སླེབས་དགོས་རེད་བ། རྣམ་དཔྱོད་ཀྱི་ཐོག་ནས། རྣམ་དཔྱོད་ཀྱི་ཐོག་ནས་ག་སོགས་ད་ཕ་གི་མཐོང་བསྡད་པའི་དོན་དེ་ཉམས་མྱོང་ལ་འགྱུར་ཡག་ཞིག་ཡོང་གི་རེད་བ། ད་འདི་སྒོམ་བྱུང་ལབ་ཆོག་རེད། ད་ག་ནང་བཞིན་གྱི་ཕ་གི་མྱོང་བ་ལ་ཡ། དཔེར་ན། ཐོག་མར་དཔེར་ན་ཉམས་འོག་ཏུ་ཆུད་པ། དེ་ནས་རྩོལ་བཅས་ཀྱི་མྱོང་བ། དེ་ནས་རྩོལ་མེད་ཀྱི་མྱོང་བ། མྱོང་བ་དེ་ཡང་ནམ་ཡང་མི་ཉམས་པའི་མྱོང་བ་གཅིག་ཡང་རྐྱེན་དང་འཕྲད་ན་ཉམས་ཡག་གི་མྱོང་བ་ཡོང་གི་འདུག་བ། དཔེར་ན་སེམས་བསྐྱེད་22ཀྱི་ས་དང་པོའི་སེམས་བསྐྱེད་འདི། ད་ས་དང་པོའི་སེམས་བསྐྱེད་ལ་ཡ། དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་སེམས་བསྐྱེད་22དབྱེ་བས། ད་ས་དང་པོའི་སེམས་བསྐྱེད་སེམས་བསྐྱེད་མཚན་ཉིད་པ་རེད། བཅོས་མིན་གྱི་མྱོང་བ་ཐོན་བསྡད་པ་ཅིག་ད་རེད་དེ། དེ་ཉམས་ཡག་ཡོང་གི་འདུག་བ། ད་ས་དང་པོའི་སེམས་བསྐྱེད་ཨེ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ་ཆགས་ཡོང་དུས་ཨེ་ནི་ས་དང་པོའི་སེམས་བསྐྱེད་འདི་ད་ནམ་ཡང་འགྱུར་བ་མེད་པ་ཉམས་ཡག་མེད་པ་ཆགས་ཀྱི་ཡོད་རེད། བྱས་ཙང་ཀ། བྱས་ཙང་ཀ་འདི་རང་ཟེར་ཡ་དེ་རང་གཅིག་པོ་མ་རེད། བཞུགས་ཁྲི་སྒང་སྡོད་མཁན་མི་དེ་ཕལ་ཆེར་འདི་འདྲ་པོ་ཅིག་ད་ཡང་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་འདུག་སེ་འགྲོ་བསྡད་ཡོད་རེད། ཕལ་ཆེར་ངས་བྱས་ན་ཕལ་ཆེར་ལོ་14 15 15 16དུ་ཨ་ནས་ད་དོན་གཉེར་ནང་ནས་བྱེད་ཡ་ཅིག་བྱུང་བསྡད་ཡོད་རེད། དེ་ནས་ད་ཕལ་ཆེར་ལོ་30ནང་དུ་ཅིག་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་ཏོག་ཙམ་བཏང་ནས། ཐར་པ་ཟེར་ཡ་ཅིག་མངོན་རྟོགས་ཡོད་ས་རེད་བསམ་པ་ཅིག་བསམ་བློ་སླེབས་ཀྱི་འདུག་བ། ད་དེ་ཐར་པ་དོན་གཉེར་གྱི་བློ་ཅིག་སླེབས་ཀྱི་འདུག་བ། དེ་ནས་དེ་དུས་བྱང་ཆུབ་སེམས་བསམ་བློ་བཏང་ན་ཞེ་པོ་ཅིག་ཐག་རིང་པོ་ཡོད། དེ་ནས་ད་ལོ་ཕལ་ཆེར་30འི་མཇུག་ཏུ་ནས་ཨ་ནི་བྱང་ཆུབ་སེམས་ལ་ཡང་ཁོ་སོ་སོའི་འཚོ་བ་ལ་ཁོ་མི་འདྲ་མི་འདྲ་མི་འདྲ་འགྱུར་ཡོང་གི་འདུག་བྱས་ཙང་ཡང་བདག་མེད་པའི་དོན་ལ་ཆ་བཞག་ནས། ད་ཞིག་ལོ་50 ལོ་60འི་ནང་དུ་ཡང་ཁོ་ཏོག་ཙམ་འགྱུར་བ་འགྲོ་གི། གང་ལྟར་ཁོ་མྱོང་བ་ཟབ་ཏུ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 ་འགྲོ་བསྡད་ཀྱི་འདུག་བ། ད་དུང་ག་གེ་ངའི་མྱོང་བ་ཚད་དམའ་པོ་རེད་པ། ད་ག་གེ་ཡོད་མ་རེད་ད། ས་ད་འདུག་སེ་འགྱུར་བ་འགྲོ་དུས་ཨ་ནི་ཁྱོད་རང་པ་འདི་དཀའ་ངལ་འཕྲད་བསྡད་དེ་ཡ་མཚན་གྱི་མི་འདུག་བ། རྗེ་བཙུན་མི་ལ་དཀའ་ལས་ག་ཚོད་བསྐྱོན་འདུག་བ། དེ་རྗེ་བཙུན་མི་ལའི་ལོ་རྒྱུས་དེ་སྒྲུང་མ་རེད་པ། བཅོམ་ལྡན་འདས་ཁོ་རང་ལོ་དྲུག་དཀའ་སྤྱད་གནང་འདུག་བ། སྟོན་པ་ཁོ་རང་ལོ་དྲུག་དཀའ་སྤྱད་གནང་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཡ་དེ་གིས་ད་ང་ཚོ་ལ་ཡ། ད་ང་ཚོ་སྐྱིད་པོ་རྒྱགས་པ་ཤུགས་བཤད་བྱས། དེ་འདྲ་ཅིག་ངང་ནས་སངས་རྒྱས་ཀྱི་ལབ་ན་ད་ལྟས་ངན་རེད། བཅོམ་ལྡན་འདས་ཁོ་རང་ལོ་དྲུག་དཀའ་སྤྱད་གནང་ནས་སངས་རྒྱས་པ་ཅིག་ང་ཚོ་དེ་ཡིན་དེ་ཁ་ཁ་ཁ་ལས་རྒྱ་མོ་ལ་བྱས་ད། དོན་གྱིས་བཅོམ་ལྡན་འདས་ཁོ་རང་སྐུ་ལས་སྐྱོན་དགོས་ཆགས་པ་རེད། ང་ཚོ་ཁ་ལས་རྒྱ་མོ་ལ་སངས་རྒྱས་ལབ་ན། འདི་ག་འདྲ་སུས་གནང་འགྲོ་རེད། དོན་གྱིས་སངས་རྒྱས་ལས་ང་ཚོ་ལྷག་ཡོད་ཟེར་གོ་ད། དེ་ད་བོད་སྐད་ནང་ཚིག་དབྱིན་ཇི་ནང་ག་ཟེར་ན་དེ་སྐྱག་ཤ་ལངས་པའི་སྐད་ཆ་རེད་དེ། དབྱིན་ཇི་ཚིག་ག་ཟེར་ག་ག་འདྲ་བསྒྱུར་ག་སྐྱག་ཤ་ལངས་པ་ཟེར་ན་ག་ཟེར་བ། ཕལ་ཆེར་མེད་འགྲོ། ཕལ་ཆེར་མེད་འགྲོ། སྐྱིད་དྲགས་ཧམ་པ་ཚ་དྲགས་པ་ད། ལྐུགས་པའི་རེད་པ་ད། ལྐུགས་པའི་རེད་པ། གླེན་པ། How do you view post-traumatic stress syndrome in a Buddhist perspective? Is there a particular practice you could recommend? ད་ཡང་ལ་ཞིག་སྔ་མོའི་ཨ་ད་ག་སུར་བུ་གི་དམིགས་བསལ་གྱི་ད་སྡུག་བསྔལ་རུ་དངངས་སྐྲག་ཅིག་བྱུང་བསྡད་པ་ཁོའི་རང་བཞིན་རུ་ཁོ་ད་རྩད་གཅོད་བྱ་དེ་གལ་ཆེ་མི་འགྲོ། གང་ལྟར་ཅིག་པའི་བཟོད་དུ་མེད་པ་རུ་ཅིག་གི་སྔར་སྡུག་བསྔལ་ཅིག་ད་མྱངས་ནས་ད་དེ་འདྲ་འདྲ་བའི་ཤུགས་རྐྱེན་རུ་ཁོ་སེམས་ལ་ཡ་ད་ཡང་ཡང་ཡོང་གི་ཡོད་ན། ད་སྤྱིར་བཏང་ད་ལྟ་ནང་པའི་འགྲོ་སྟངས་ལ་ཡ་ད་ང་རང་ཚོའི་ཅིག་ག་ཚོད་རེད། ཅིག་བདེ་སྡུག་གི་ཉམས་མྱོང་ག་རེ་ཡིན་ནའི་དེ་ནི་རང་རང་གི་སྔོན་བསགས་ཀྱི་ལས་ཀྱི་འབྲས་བུ་ཡིན་པ་ཅིག་བསམ་བཏང་གི་རེད་བ། དེ་ནས་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། བསམ་བློ་ཡག་པོ་བཏང་ཤེས་ན། ད་གང་ལྟར་ང་རང་ཚོའི་ད་ག་ཤུགས་རེད། སྐྱེ་བ་འདི་ཨེ་ནི་མ་རིག་པའི་དབང་གིས་གྲུབ་བཞག་པ་ཞིག་ཉོན་མོངས་ཟེར་ཡ་དེ་ད་དངོས་གནས་ཅིག་ནང་གི་དགྲ་བོ་རེད་འདུག་བ། ནང་གི་དགྲ་བོའི་མཐར་ཐུག་རུ་དེ་བདག་འཛིན་རེད་བ། བདེན་འཛིན་གྱི་མ་རིག་པ་རེད་བ། བདེན་འཛིན་གྱི་མ་རིག་པ་དེའི་གཞན་དབང་དུ་ཡོད་པའི་སྐྱེ་བ་ཅིག་རེད་བ། ལུས་རྟེན་ཅིག་རེད་བ། རྒྱུ་ཡི་རང་བཞིན་དེ་ལ་བལྟས་པ་ཡིན་ན་ང་རང་ཚོ་ད་ལྟ་ཅིག་མངོན་མཐོའི་བདེ་སྐྱིད་རུ་ཅིག་ཕྲན་བུ་ཞིག་ཡོད་བསྡད་པ་དེ་ངོ་མཚར་སྐྱེ་ཡག་བཟོ་ཞིག་མི་འདུག་གས། བྱས་ཙང་བ་དེ་འདྲའི་གི་ཐོག་ནས་འདུ་བྱེད་ཀྱི་སྡུག་བསྔལ་བསམ་བཏང་པ་ཡིན་ན། འབྲོམ་སྟོན་པའི་སྲས་ཀྱི་ཐུ་བོའི་གྲས། མཁས་པའི་དབང་པོ་པོ་ཏོ་བ་ཆེན་པོའི་གསུང་ལ་ཡ། ཨ་ནི་ང་རང་ཚོའི་ཅིག་ནད་ན་ཚ། ཅིག་རྒ་བ་དང་འཆི་བའི་སྡུག་བསྔལ། ཅིག་བཀྲ་མི་ཤིས་པའི་སྡུག་བསྔལ་དེ་ཐམས་ཅད་ལོ། ན་རྒྱུ་ཞིག་ན་བ་རེད། ཚ་རྒྱུ་ཞིག་ཚ་བ་རེད། དེ་ཡ་མཚན་ཡང་གང་ཡོད་མ་རེད། ག་རེ་ཟེར་ན། ནང་གི་དགྲ་བོ། ཉོན་མོངས་དུག་གསུམ་གྱི་དབང་གིས་གྲུབ་པའི་སྐྱེ་བ་ཅིག་ཉོན་མོངས་དུག་གསུམ་གྱི་གཞན་དབང་ཅན་ཡིན་པ་ཡིན་དུས། བཀྲ་མི་ཤིས་པ་ཞིག་མ་གཏོགས་ཡང་མི་འདུག་ག་ཨ་ནི་པོ་ཏོ་བས། དེ་འདྲ་འདྲ་བའི་སྡུག་བསྔལ་དེ་མི་འདོད་པ་འདུག་ན་སྡུག་བསྔལ་གྱི་རྒྱུ་སྤང་དགོས་རེད། ཉོན་མོངས་པའི་དབང་གིས་སྐྱེ་བའི་སྐྱེ་བ་དེ་འགོག་དགོས་རེད། བྱས་ཙང་འོ་ད་འདི་ནང་པའི་འགྲོ་སྟངས་འདི་འདྲ་ཞིག་རེད། འདིའི་ཐོག་ལ་ཡ་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདྲ་ཏོག་ཙམ་ཡོད་པ་ཡིན་ན་ནི་ཨ་ནི་རང་གི་སྡུག་བསྔལ་དེ་དཔེ་ལ་བླངས་ནས། དེ་དང་དེ་འདྲ་བའི་སྡུག་བསྔལ་ཉམས་སུ་མྱོང་མཁན་སེམས་ཅན་ག་ཚོད་ག་ཚོད་ཡོད། སོ་སོའི་ཉམས་མྱོང་དེ་ལས་སྡུག་པའི་ཛ་དྲག་གི་སྡུག་བསྔལ་མྱོང་པ་ག་ཚོད་ཡོད། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་རང་ལ་སྡུག་བསྔལ་བྱུང་བ་དེ་རྒྱུ་མཚན་དུ་བྱས་ནས་ཨ་ནི་གཞན་ལ་ཅིག་སྡུག་བསྔལ་བྲལ་ན་བསམ་པའི་སྙིང་རྗེ་བསམ་པ་གོང་དུ་སྤེལ་ཡ། སྡུག་བསྔལ་དང་བྲལ་བའི་བདེ་བ་དང་ལྡན་ན་བསམ་པའི་བྱམས་པའི་བསམ་པ་གོང་དུ་སྤེལ་ཡ། འོ་ད་འདི་རྐྱེན་ངན་གྲོགས་སུ་འགྱུར་བ་ཟེར་འདི། སོ་སོ་བདེ་པོ་སྐྱིད་པོ་ཡོད་ན་གཞན་གྱི་སྡུག་བསྔལ་ཤར་དྲན་མི་འདུག་བ། སོ་སོ་དཀའ་ངལ་འཕྲད་ན་གཞན་གྱི་སྡུག་བསྔལ་དེ་བསམ་ཤེས་ན་ཤེས་ཡིན་དགོས་རེད། དེའི་དེ་སྤྱོད་འཇུག་ནས། ད་སྤྱོད་འཇུག་གི་བཟོད་པའི་ལེའུའི་ནང་ལ་ཡ། སྡུག་བསྔལ་དང་ལེན་གྱི་བཟོད་པའི་ཁ་ཐུག་ལ་གསུངས་བསྡད་ཡ་བ་དེ་དེ་རེད། དེ་འདྲ་མང་པོ་གསུངས་འདུག་བ། When I look back at my life, I see that I have done so little for other beings, and I would like to change that whilst I'm still alive. What can I do? ད་དེ་འདྲའི་ངོས་འཛིན་བྱུང་བ་ད་དཔེ་ཡག་པོ་རེད། ད་ཁོ་ཅིག་ལམ་སང་ད་ག་ཤུགས་རུ་དཔེར་ན་100%་འགྱུར་བ་ཟེར་ཡ་ཞིག་ཡོང་སྲིད་ཡ་ཁོ་ར་ཡོད་མ་རེད། དེ་འདྲ་ལག་ལེན་100%་འཁེལ་ཟེར་སྲིད་ཡ་ཁོ་ར་ཡོད་མ་རེད། བྱས་ཙང་ག་ཞུམ་རྒྱུ་ཡོད་མ་རེད། ལག་ལེན་གཅིག་བཀལ་ཐུབ་ནས་འགྲིག་རུ། དེ་ནས་10། ནས་ག་ལེ་ག་ལེ་ཐུག་སེམས་པ་སྤར་ན། དེ་ཞིག་བསྟན་པ་རེད། ཤིང་གུང་ཐང་གིས་གསུངས་པ་ནང་བཞིན་གྱི། ག་ས། ཅིག་ཡོད་ནས་མགོ་དེ་དྲན་གི་འདུག་ག་ས། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་དྲི་མེད་གཡེང་བས་ཁྱེར། དེ་འདྲ་དེ་ལ་ཅི་ཡང་མི་འོང་བས། བརྩོན་འགྲུས་ཆུ་བོའི་རྒྱུན་ཞིག་བསྟེན་ཅིག་ཨང་། Is compassion towards all others really something to strive for? If you love everyone, you must get sad every time they get sad. And that means you must get sad all the time. And don't you miss all of your friends? How do you handle this problem? དེ་བྱང་ཆུབ་སེམས་དཔའ་སུ་དཔེ་སྨྱོ་ཤུགས་དགོས་མི་འགྲོ། ད་ལྟ་སོ་སོ་ལ་རེ་དྲན་གྱི་རེད། ད་དེ་ད་བྱང་ཆུབ་སེམས་ཟེར་ནས་སེམས་ཅན་ཐམས་ཅད་ཀྱི་ད་ཅིག་བདེ་བ་སྡུག་བསྔལ་སེལ་ཡ་དེ་ད་ཁྱོན་ནས་ཡོང་གི་མ་རེད་བསམ་ར་ཅིག་ཕལ་ཆེར་ཡོད་རེད། ཡིན་ན་ཡང་བློ་གོམས་པའི་རྗེས་སུ་བྱེད་པ་ཟེར་དེ། དཔེར་ན་ད་ལྟ་བསམ་བློའི་ནང་ལ་ཨིམ་པོ་སི་བལ་བསམ་དྲན་བསྡད་ཡ་ཅིག་ག་ལེ་ག་ལེ་ལ་ཡང་ཅིག་པོ་སི་བལ་ཆགས་ཡ་ཅིག་ད་ཡང་སོ་སོ་མོས་པ་མེད་ན་ནི་དེ་གཡུག་བཞག་ཡང་ཅིག་དེ་ཡང་ཁྱད་མཚར་འདུག་བསམ་པ་ཞིག་འདུག་ན་ཨུ་ཚུགས་རྒྱབ་ད་ག་ལེ་ག་ལེ་ལ་ཡང་། ང་ཆུང་ཆུང་སྒང་ནས་ཕལ་ཆེར་ལོ་བཅུ་གྲངས་ཙམ་རེད། མི་ཞིག་ལྟ་གྲྭ་རིན་པོ་ཆེ་ལ་ངས་དེ། ད་བྱང་ཆུབ་སེམས་ཟེར་བསྐལ་ཆེན་གྲངས་མེད་གསུམ་ཟེར་དེ་ཞེ་པོ་ཅིག་ཁག་པོ་རེད་ཤག་ད་གསང་སྔགས་ལམ་ལ་བརྟེན་ནས་ཅིག་ད་རྣམ་མཁྱེན་སྒྲུབ་ཡ་ཟེར་དེ་དངོས་གནས་ཅིག་ད་དེ་འདུག་ག་སོར་བུ་གའི་རེ་བ་ཡོད་པ་ཞིག་འདུག་ཟེར། ཡི་གེ་འབྲི་མཁན་དེ་ཕལ་ཆེར་ང་དང་གཅིག་པ་འདྲ་བསམ་གི་དེ། ཨེ་ནི་སྟག་བྲག་རིན་པོ་ཆེ་གིས་དཔེ་ཞལ་རས་ནག་པོ་གནང་བྱས། བྱང་ཆུབ་སེམས་མེད་པར་གསང་སྔགས་ག་པར་ཡོང་གི་རེད་ཟེར་གསུངས་རེད། ཨེ་ཡིན་ནའི་ད་ཁོ་ག་ལེ་ག་ལེ་ག་ལེ་འགྱུར་གི་འདུག་བ། བློའི་འགྱུར་བ་ཟེར་དེ་ཤ་རེད། ཨ་ནི་བློའི་འགྱུར་བ་ཕྲན་བུ་སླེབས་ཡོང་ན། ཨ་ནི་སོ་སོ་སེམས་ནང་སྤྲོ་བ་དེ་ཆེར་ཆེར་ཆེར་ཕྱིན། ཡིད་ཆེས་ཆེར་ཆེར་ཕྱིན། དོན་གཉེར་ཆེར་ཆེར་འགྲོ་དེ། བྱས་ཙང་ཐོག་མར་འགོ་ཚུགས་དུས་དཀའ་ལས་ཁག་པོ་ཤ་ཡོད་བསྡད་པ་ཅིག་གཞུག་གུ་ག་ལེར་གོམས་པ་ཡིན་ན་དཀའ་ལས་ཁྱོན་ནས་མེད་པ་ཅིག If mental phenomena and physical phenomena each have their own causes and conditions, how do you explain the findings of neuropsychology, which link brain processes with emotional states and vice versa? དེ་ག་ཚོད་སྐད་ཆ་མ་བྱུང་བྱུང་མ་སོང་ཡང་ད་ཤེས་པ་རགས་པའི་གནས་སྐབས་ལ་ཡ། གང་ལྟར་དཔེར་ན་མིག་གི་ཤེས་པ་མིག་གི་དབང་པོར་བརྟེན་བསྡད་པ། བྱས་ཙང་ང་རང་ཚོས་ཅིག་རྣམ་རྟོག་མང་པོ་ཅིག་ཁོ་ཀླད་པ་ལ་ཡ་བརྟེན་བསྡད་པ་གསལ་པོ་ཤར་བ། གཟུགས་བདེ་མ་བདེ་ཤེས་པ་གསལ་མི་གསལ། ཅིག་ཀླད་པའི་འགྱུར་བའི་རྐྱེན་པས་རྣམ་རྟོག་འདྲ་མི་འདྲ་ཡོང་ཡིན་འདུག་Is it selfish to develop your mind and study instead of being together with your family and fulfill their needs? ད་དེ་ཁོ་རང་གནས་ཚུལ་བྱེ་བྲག་པ་ཅིག་གི་འོག་ལ་ཡ་ད་རིགས་ཁ་ཤས་མི་དེ་ཁྱིམ་ཚང་ནང་ལ་བསྡད་ནས་རླབས་ཆེན་ག་སོགས་དེ་རླབས་ཆེན་པོའི་ཕན་ཐོགས་ཡོང་ཐུབ་ཡ། སོ་སོ་གཅིག་པོ་ལ་ཡ་གཅིག་སློབ་སྦྱོང་ཞིག་བསྡད་ན་དེ་ཙམ་གྱི་ཕན་ཡར་རྒྱས་འགྲོ་མ་ཐུབ་ན་ནི་དེ་རིགས་ཀྱི་གནས་སྟངས་འོག་ན་ཁྱིམ་ཚང་ནང་ལ་ཡོད་ཀྱི་རེད། ད་ཡང་རེད། ད་དཔེར་ན་ངས་དཔེ་བརྗོད་ཞིག་བརྒྱབ་ན་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ། ཨ་ནི་གངས་ཅན་རི་ཁྲོད་ཟེར་ཞིག་དེ་བ་བཞུགས་བྱས་ཉམས་བཞེས་གནང་བཞུགས་དུས་ཙང་ནས་རྟོགས་པ་མྱུ་གུ་ཞེ་པོ་འཁྲུངས་པ་ཡིན་ས་རེད། ཨ་ནི་དེ་ནས་མི་ད་སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་གྱི་ཐོག་ནས་བཀྲ་ཤིས་ལྷུན་པོའི་དགོན་པ་ཕྱག་བཏབ། བྱས་ནས་ད་ཨ་ནི་བཀྲ་ཤིས་ལྷུན་པོ་ལ་བཞུགས་བཞུགས་དུས་ཁོ་རང་གིས་ད་ཉམས་བཞེས་གནང་ཡ་དེ་ད་གཙོ་བོ་མེད་པ་བྱས། ད་གཙོ་བོ་ཅིག་དགོན་པ་རྒྱག་ཡག་གི་ཅིག་དེ་གི་ཨ་བོའི་ལས་ཀ་གནང་ཡག་ཕྱོགས་ཕྱོགས་ལ་འབུལ་སྡུད་གཏོང་ཡག་ཨ་ནི་དཔེ་ཁྲིད་སྐྱོན་ཡག་བྱས་ད་དེ་ཚང་མ་ལ་ལྕོགས་ཅིག་བཞུགས་འདུག་བ། དབུ་དཀར་པོ་ཞིག་བསྣམས་བྱས་འཁར་རྒྱུག་ཞིག་བསྣམས་བྱས་འདུག་ཟེར་ནས་དཔེ་ཁྲིད་སྐྱོན་ཡག་བྱས་ནས་ཁོང་གིས་ཨ་ནི་ཉི་མ་གཅིག་ཨ་ནི་དཔེ་ཁྲིད་གནང་པའི་ཁ་ཐུག་ལ་ཡ། ཨ་ནི་ཁྱེད་རང་ཚོས་ཨ་ནི་དཔེ་ཆ་བལྟས། ཨ་ནི་ཉམས་ལེན་བྱས་ཡག་པོ་ཆོག་གི་རེད། ཨ་ནི་དགེ་འདུན་གྲུབ་པ་ད་ཁོ་རང་དགེ་འདུན་གྲུབ་པ་ཁོ་ཨ་ནི་ང་རང་ཨ་ནི་བྱང་ཆེན་ལ་ཡ་ཨ་ནི་མཚམས་བསྡམས་བྱས་འདུག་ཞུས་པའི་ཁ་ཐུག་ལ་ཨ་ནི་ས་ལམ་རྟོགས་པ་ཅིག་པའི་མྱུ་གུ་སྐྱེས་བྱས་དེ་འདྲ་བྱུང་དེ་དེ་བློས་བཏང་བྱས་ངས་དགོན་པ་དེ་རྒྱག་ག་ཡོང་པ་ཡིན། ཁྱེད་རང་ཚོ་སོ་སོ་བྱེད་དགོས་རེད། འདི་ག་གནང་འདུག་བ། ས་ད་ཁོ་གཞན་ཕན་རྒྱ་ཆེ་ཆུང་དུ་བརྩིས་པ་ཡིན་ན། ད་རང་ཉིད་ཀྱི་བས་ད་རི་ཁྲོད་ལ་ཞུགས་ནས་ད་སྒྲུབ་པའི་དགོན་པ་མཐོན་པོར་གཤེགས་ཆགས་ཀྱི་ཡོད་རེད། ཡིན་ནའི་དེ་ལས་ཀྱང་བཀྲ་ཤིས་ལྷུན་པོའི་དགོན་པ་ཕྱག་བཏབ་བྱས་འདུག་སེ་ཕྱག་ལས་གནང་ཞུ་བ་དེ་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེ་བྱུང་བསྡད་པ་ཅིག་ད་ཡང་རྗེ་བཙུན་མི་ལའི་བཟོ་འདྲ། བའི་དངོས་གནས་སུ་ལྟ་བུའི་རང་སངས་རྒྱས་ནང་བཞིན་བྱས་ནས་ག་དུས་ཡིན་ནའི་བས་རི་ཁྲོད་ཁོ་རང་བཞུགས་བྱས། ད་སྲིན་མོ། ད་མ་གཞི་ཕྱེད་ཀ་མིན། དེ་རེད་ཁོང་གི་མིང་སྲིན་མོ། དེ་མིན་ཡང་ཨ་ནི་རྗེ་བཙུན་མི་ལ། ཉི་མ་ཞིག་ཡང་མཇལ་ཁ་ཕེབས་བྱས། ཨ་ནི་མི་ན་མདའ་ནས་ཡར་ཕེབས་དུས་ཙམ་ནས་ཕལ་ཆེར་འདི་རེད། བ་རི་ལོ་ཙཱ་བ། བླ་མ་བ་རི་ལོ་ཙཱ་བ་གསུང་ཆོས་གནང་བྱས་བཞུགས་ཡོད་པ་རེད། ཨ་ནི་ཁྲིའི་སྒང་ལ་གདུགས་ཕུབ། ཨ་ནི་དེའི་འོག་ལ་ཡ་གསུང་ཆོས་གནང་བཞུགས་བཞུགས་ཅིག་ཨ་ནི་སྲིན་མོ་པེར་ཏས་དེ་གཟིགས་བྱས། ཨ་ནི་རྗེ་བཙུན་མའི་སྐུ་མདུན་ལ་ད་རི་དྭགས་མ་གཏོགས་ད་འགྲོ་མཁན་མེད་ས་ཅིག་ལ་ཡ་དཔེ་ཞེ་པོ་དཀའ་ལས་བརྒྱབ་ནས་ཡར་ཕེབས་བྱས། ཨ་ནི་རྗེ་བཙུན་མི་ལའི་སྐུ་མདུན་ལ་བཤུམས་བྱས། ད་ངའི་ཨ་ཇོའི་ཆོས་དེ་ག་རེ་རེད། རང་ལ་ཟ་རྒྱུ་མེད་པ་གོན་རྒྱུ་མེད་པ། ཨ་ནི་ཁོ་རང་མི་ད་སྲིན་མོ་རེད། ད་ང་བས་སྲིན་མོ་ད་སྐྱོ་པོ་ཞིག་མ་གཏོགས་ཡོད་མ་རེད། དེ་ནི་ཁྱོད་རང་ཐུགས་ཁག་ཡོང་པའི་ཁ་ཐུག་ལ་ཡ་ད་བས་ཁྱོད་ནི་མི་མེད་ལུང་སྟོང་བས་རི་དྭགས་འགྲོ་ས་ཅིག་སྒང་ལ་ཡ་ཨིན་ད་བསྡད་བྱས་དེ་དཀའ་ལས་ཁག་ག་མི་ཚོའི་བླ་མ་ཡིན་ན་མི་དགེ་བླ་མ་བ་རི་ལོ་ཙཱ་བ་ཨ་ནི་འོག་ལ་ཁྲི་སྟེང་ལ་འདུག་ཨ་ནི་གསུང་ཆོས་གནང་བྱས་མི་བསྟན་པ་ལ་བྱ་བ་རྒྱ་ཆེན་པོ་གནང་གི་འདུག་ཨ་ནི་ཨ་ཇོའི་ཆོས་དེ་ག་རེ་རེད། ཨ་ནི་རྗེ་བཙུན་མི་ལས་ཀྱི་ཚིགས་བཅད་དེ་འགྲོ་གི་མི་འདུག་སྟེ་ད་གང་ལྟར་སྟེང་ལ་ཡ་གདུགས་ཕུབ་འོག་ལ་ཁྲི་བཤམས་ཡ་ཅིག་ག་ཤོམ་ན་ཨ་ཇོ་ཡང་ག་ས་ཤོམ་ཙམ་གདའ་སྟེ། ཆོས་བརྒྱད་དུ་འདུག་པས། ཆོས་བརྒྱད་དུ་འདུག་པས་ཨ་ཇོ་སྤངས་པ་ཡིན་གསུང་ཡ་དེ་ཞིབ་ཞིབ་འདུག་བ། དཔེ་རེ་བཞིན་སུ་སྤྲད་དེ། ད་དེ་འདྲ་ཡིན་དུས་བ་ད་ཅིག་ད་དེ་འདྲ་ཅིག་ད་རྗེ་བཙུན་མི་ལ་ད་མི་ངོས་ནས་ད་གཙོ་བོ་མི་ད་ཆོས་བརྒྱད་ཀྱི་ཐོག་ནས་དགོངས་པ་བཞེས་པ་རེད། དཔེ་ཆོས་བརྒྱད་དཔེ་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་ཐར་དཔེ་ཕུལ་བྱུང་སྐོར་བཏང་ནས་ད་བཞུགས་བཞུགས་ཡོད་པ་ཡིན་དུས་དཔེར་ན་བླ་མ་བ་རི་ལོ་ཙཱ་བའི་བཟོ་འདྲ་དཔེར་ན་ང་རབ་ཅིག་གིས་དཔེར་ན་ཁྲི་འདི་སྒང་ལ་བསྡད་བྱས་ཅིག་འདུག་སེ་མར་བཤད་པའི་ཁ་ཐུག་ལ་ཡ། ཀུན་སློང་བཅོས། ཅིག་མི་རྟག་པ་སྒོམ། བྱེད་བྱེད་ཀྱི་ཡོད་རེད་དེ་ཡང་བློའི་ཟུར་ཟུར་ནས་ག་འདྲའི་རུ་བྱུང་ཡོད་ན་བསམ་པའི་བསམ་འདྲ་དྲན་གྱི་འདུག་བ་བློ་ལ་ཡ། ཁོ་འཇིག་རྟེན་ཆོས་བརྒྱད་སླེབས་ཡོང་གོ། ད་དེ་འདྲ་ཡིན་དུས་ཙང་ནས། ད་རྗེ་བཙུན་མི་ལ་ལྟ་བུ་ཡང་དེ་འདྲའི་གི་ཅིག་ཕར་སྤྲོས་པ་དེ་པས་ཡོངས་སུ་དོར་ནས་ཁོ་རང་རང་ཉིད་གཅིག་པུ་པས་དེ་ཆགས་སྡང་གི་དེ་འདྲའི་གི་ཐོག་ནས་ད་རྣམ་མཁྱེན་བསྒྲུབས་ནས། ཨ་ནི་སྐུ་ཚེ་སྨད་ལ་ཡང་ད་ཅིག་ཕར་ཚུར་ཅིག་འཚོ་བ་བསོད་སྙོམས་རེ་ཕེབས་པའི་ཁ་ཐུག་ལ་ཡང་ཨ་ནི་མགུར་མ་བཞེས་བྱས་དེ་འདྲའི་གི་ཐོག་ནས་ག་ལ་གང་འདུལ་ག་ལ་གང་འཚམ་གནང་ནས་བཞུགས་ཀྱི་ཡོད་རེད་མ་གཏོགས་གཞན་འདུག་ས་ད་མཛད་པ་སོ་སོ་རེད་འདུག་རྗེ་བཙུན་མི་ལ་ལྟ་བུའི་གནང་སྟངས། དགེ་འདུན་གྲུབ་པ་ལྟ་བུའི་གནང་སྟངས། ད་དོན་ཆེ་ཆུང་རེད། གཞན་ཕན་ཆེ་ཆུང་། How do we, in the best way, forgive ourselves and others, set ourselves and others free from feeling guilt? How do we achieve reconciliation with a person who doesn't think our relationship needed? ད་འདི་མ་རེད་པས། མཐོལ་ཞིང་བཤགས་ན་བདག་བདེ་བ་ལ་རེ་བ་མེད་པར་འགྱུར་ཟེར་ཏེ། ད་སོ་སོ་ནོར་འཁྲུལ་བྱུང་དེ་ནི་ནོར་འཁྲུལ་བྱུང་ཤག་ཟེར་ལབ་བཞག་ན། གཅིག་བྱས་ན་ཕར་མི་སོ་སོའི་ངོས་ནས་དངོས་གནས་ནོར་ཤག་ཟེར་ཕར་ལབ་བཞག་ན། ཨ་ནི་ཕར་ཕྱོགས་ནས་ད་དངོས་གནས་ད་ནོར་ཤག་ད་ངས་ད་འགྲིག་ཤག་ཟེར་ཡོང་གི་རེད། ཨ་ནི་ཕར་སོ་སོའི་ངོས་ནས་བསམ་བློ་རྣམ་དག་བྱས་ནས་ཕར་ཕྱོགས་ངོས་ནས་བསམ་བློ་རྣམ་དག་མ་བྱས་པ་ཞིག་བསྡད་པ་ཡིན་ནའི་འགྱོད་པ་གང་ཡང་མི་འདུག་བ། གཞུག་གུ་ཕར་རྫིག་པོ་བཤད་ཆོག་གི་རེད། དང་པོ་ཁྱོད་རྙོག་བཟོས་ཡིན་པ། ངས་དགོངས་དག་ཟེར་ལབ་ཡིན་པ། ད་དུང་ཁྱོད་ཉན་མ་བྱུང་ང་ཟེར། In Mahayana, making others happy is leading to great personal happiness. But how to cope with others' abandonment, rejection, lack of love, and indifference towards me, which threatens the meaning of my life? ཅི་ག་སོ། meaning of my life ཟེར་ག་སོ་རེད། Life threat ཡོད་ན་མི་ཚོ་ཁ་ཁ་རེད་བ། Meaning of my life ཟེར་ཙང་ནས་རྒྱ་ཆེན་པོ་ཞིག་འདུག་བ། So threat to life, then of course that is serious matter. But threat, meaningful life ཟེར་རེད། Meaningful life ཁ། ད་དེ་སོ་སོའི་མི་ཚེ་དོན་དག་མེད་པ། དོན་དག་ག་སོ་ད་མེད་པ་ཆགས་མ་ཆགས་ཟེར་ཡ་དེ་སོ་སོའི་ལག་པར་ཡོད་མ་གཏོགས་མི་ལག་པར་གང་ཡང་མེད་པ། How can we as Buddhists contribute to world peace in the current turbulent world? ད་མི་གཅིག་གིས་ཅིག་ནུས་པ་ཐོན་ཡ་ཟེར་མཁན་དེ་ད་ཁག་པོ་རེད། ད་ཡིན་ནའི་ཁོ་ག་ལེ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 ་བྱས་ནས་ཁོ་ཅིག་འགྱུར་བ་འགྲོ་ཡ་ལ་ཡ། མི་མི་རེ་ངོ་རེ་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད། My husband is seriously ill with cancer both in the liver and in the lung. Which is the absolute best way to help him? I have been through a lot of operations myself because of a very, very serious traffic accident, so I have very little energy. ད་ངས་ལ། ཁྱེད་རང་ཁྱིམ་མཚེས་ག་འདྲ་ཡིན། ཁྱིམ་མཚེས་འབྲེལ་བ་ག་འདྲ་ཡིན། ཁྱིམ་མཚེས་ཨོ་ཙི་ཡིན་ན་ཅིག་ལྟ་ཡ་ཅིག་རེད་པ་ཡང་། ད་ཁྱིམ་མཚེས་ཡང་ཅིག་མཐུན་པོ་ཟེར་མེད་པ་ཅིག་ཡིན་ན་ད་དེའི་སྒང་ཡང་ཅིག་རེད། ད་ཅིག་བསམ་བློའི་ཐོག་ནས། ད་ཁ་སང་ལབ་ན་ཅིག་རེད། ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་མ་ཡིན་ན། ད་འཇིག་རྟེན་བཀོད་པ་པོ་ཡང་ཡང་བསམ། ད་ཡང་ཅིག་སངས་རྒྱས་པའི་ཆོས་ཀྱི་བསམ་བཏང་པ་ཡིན་ན་ནི་ད། ཚེ་འདིའི་པའི་སྡུག་བསྔལ་བཟོད་དུ་མེད་པ་ད་འདི་གི། ད། ཅིག་ཚེ་འདིའི་དཔེར་ན་སྡུག་བསྔལ་ཟློག་ཏུ་མེད་པ་ད་དེའི་ཚེ་རབས་མང་པོའི་ད་ཅིག་སྡིག་པ་སྦྱང་ཡག་འདྲ་བོ། ད། དཔེར་ན་ཁ་སང་སྐད་ཆ་བྱུང་བ་ངན་འགྲོའི་ལུས་རྟེན་ཐོག་ལ་ཡང་སྡུག་བསྔལ་དེ་འདྲ་བྱུང་བ་ཡིན་ན་ག་རེ་བྱ་དགོས་ད། ཡང་ན་ཅིག་ལུང་པ་ཁུག་ཀྱོག་པའི་མཐུན་རྐྱེན་ཁྱོན་ནས་འཛོམས་མེད་མཁན་ཅིག་ལ་ཡང་སྡུག་བསྔལ་དེ་འདྲ་བྱུང་བ་ཡིན་ན་ག་རེ་བྱ་དགོས་ད། དེ་ལས་ཨ་འདྲ་དེ་ལས་སྡུག་རུ། ཚེ་འདི་འདྲའི་ཐོག་ནས་ནི་བསམ་བློའི་ནང་ལ་ཡ་ད་ཅིག་སྡུག་བསྔལ་མི་བཟོད་པ་ཡོད་བསྡད་པ་དེ་ཏོག་ཙམ་ཉུང་དུ་ཡ་ཐབས་ཤེས། ད་དེ་ཁ་སང་ཞུས་ནང་བཞིན་ཅིག་རྐྱེན་ངན་གྲོགས་སུ་འགྱུར་ཡག་གི་ཐབས་ཤེས་ད་དེ་འདྲའི་ད་ཨེ་ཐུབ་མི་ཐུབ་ད་ལྟ་ཡ་རེད། གཞན་ཞུ་ཡག་ཟེར་གྱི་མི་འདུག་བ་ནི། གལ་སྲིད་ཡང་ད་ཅིག་ག་ས་ཅིག་ཟུག་གཅོག་གི་སྨན་དེ་འདྲ་རྟག་པར་ཟ་དགོས་ངེས་ཡིན་པ་ཡིན་ན། དེ་བོད་སྨན་ཁ་ཤས་ཀྱི་ན་ཟུག་བཅག་ཡང་ཟུག་གཅོག་གི་སྨན་ནང་བཞིན་བྱས་ནས་ཅིག་གཟུགས་པོའི་ཡང་ཅིག་ག་ཟུག་རེད་མི་མཐུན་པའི་ཡང་ཅིག་ནུས་པ་གོ་ཡ་མ་ཉམས་པ་བྱས་བྱས་ཡོད་དེ་འདྲ་ཡོང་འདུག་ཨ། སྨན་དེ་འདྲ་ངས་འདི་ང་མཉམ་དུ་འཁྱེར་ཡོད། བྱས་ཙང་ཀ་ཨ་ནི་ང་ལ་ལག་ཁར་མི་ཞིག་ལེན་འགྲོ་བ་ཅི་ད། True, one go from the wisdom based on the intellect, that is, from hearing and thinking, to the wisdom based on meditation or experience. It seems to me that it is easy to get trapped in the intellectual wisdom which is dry without experience. ད་ཁ་སང་སྐད་ཆ་བྱུང་བ་ཅིག་ད་ག་ཞུ་རེད། ཐོག་མར་ད་ཅི་ད་ཡང་བསྐྱར་དུ་ནོར་རེད། ད་ཐོག་མར་ཅིག་གཞན་ལས་ཐོས་པའམ་ཅིག་རང་གི་དཔེ་ཆ་འདི་མཐོང་ནས་ཡིན་པར་གདའ་བསམ་པར་ཅིག་གནས་སྐབས་ཤིག་འདུག་ག། ད་དེ་ནས་དོན་དེ་ལ་ཡང་ཡང་རང་གི་བསམ་བློ་བཏང་ནས་ངེས་པ་ཐོབ་བསྡད་པའི་གནས་སྐབས་ཀྱི་ཡང་དེ་ཤེས་པའི་གནས་སྟངས་གཅིག་འདུག་ག། ད་ཁོ་ཟབ་རུ་ཕྱིན་སོང་བ། ད་གིན་ཐོས་བྱུང་གི་ཤེས་རབ་འདི་ཡང་དཔེར་ན་རྐྱེན་གཞན་གྱིས་ཕལ་ཆེར་འགྱུར་ལས་སླ་པོ་རེད། ད་བསམ་བྱུང་གི་ཤེས་རབ་ཀྱིས་ངེས་པ་རྙེད་དེ་དུས་ཙ་ནས་ད་སོ་སོ་རྦད་དེ་ཡིད་ཆེས་སླེབས་བསྡད་ཡོད་རེད། ད་སྒོམ་བྱུང་རང་ཤེས་པ་བྱུང་ན་ཕལ་ཆེར་ཏིང་ངེ་འཛིན་གྱི་སེམས་རྩེ་གཅིག་པའི་ད་ཁྱད་པར་དང་འབྲེལ་ནས་ཕལ་ཆེར་བཤད་དགོས་མེད་འགྲོ། ད་དཔེར་ན་འདི་ད་ཅིག་ཇི་ལྟ་བ་རྟོགས་པའི་ལྷག་མཐོང་ལབ་ཡོང་དུས་ཙ་ནས། ད་ཞི་གནས་ཀྱི་གྲོགས་དང་བཅས་པའི་ཐོག་ནས་ཨེ་ནི་སྟོང་པ་ཉིད་ཀྱི་དོན་ལ་ཡང་དཔྱད་ཡོང་གི་ཡོད་རེད་པ། ད་སོ་སོར་རྟོག་པས་དཔྱད་ཡོང་དུས་ཙ་ནས་ད་ལྟ་ཤེས་རབ་ཀྱི་བྱེད་པ་རེད་པ། ཤེས་རབ་ཀྱི་བྱེད་ལས་རེད་པ། ཁོ་མི་དཔྱོད་པར་འཇོག་པ་དེ་མ་རེད་པ། ཁོ་དཔྱད་ཡོང་གི་ཡོད་རེད་པ། ཁོ་དཔྱད་ཡོང་གི་ཡོད་དུས་ཙ་ནས་ད་ལྟ་འདི་ཤེས་རབ་ཀྱི་ལས་ཀ་བྱེད་འདུག་པ། སོ་སོར་རྟོག་ནས་ཤེས་རབ་ཀྱི་ལས་ཀ་བྱེད་ཡོང་གི་འདུག་པ། ཡིན་ནའི་ད་དེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་གྲོགས་དང་བཅས་ནས་ཡོང་པའི་ཁ་ཐུག་ལ་ཡ་ད་ག་སོགས་རེད་པའི་མྱོང་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གིས་དེ་འདྲ་ཡོང་གི་ཡོད་ས་རེད། དཔེར་ན་སྤྱིར་བཏང་རེད་ང་ཚོ་བཤད་པ་ཡིན་ན། ག་སོགས་རེད། དཔེར་ན་ང་རང་དཔེར་ན་ཉམས་མྱོང་བཤད་པ་ཉམས་མྱོང་ཞུ་འདོད་ཡོད་མ་རེད་ད། ཡིན་ནའི་ད་འདུག་ཚོད་དཔག་རུ་བྱས་པ་ཡིན་ན་ད་ཚོད་དཔག་རུ་བྱས་པ་ཡིན་ན། དཔེར་ན་སྟོང་པ་ཉིད་ཟེར་དེ་ད་ལོ་དྲུག་བདུན་ནས་གོ་མྱོང་རེད་ད་སྟོང་པ་ཉིད་ཟེར་དེ། ད་དེ་ནས་ཡར་ཡར་བྱས་ནས་སྟོང་པ་ཉིད་ཟེར་ཚིག་དེ་ང་རའི་ཁ་ནས་ད་འབུམ་ཕྲག་ཕལ་ཆེར་ལབ་ཡོད་རྒྱུ་རེད། ད་ཡིན་ནའི་ཡིན་པ་རེད་བསམ་པ་ཞིག་མ་གཏོགས་ཁྱེད་ཅག་གིས་མི་འདུག་བ། ད་དེ་ནས་ག་ལེ་ག་ལེ་དེ་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙམ་ནས་ཡང་ཚུལ་གཅིག་ནས་ཨོ་ད་དེ་ལྟ་ཁོ་ན་ད་བདེན་པ་ཞིག་ད་བདེན་པ་རེད་ཤག་བསམ་པ་ཞིག་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཞིག་བློ་ལ་ཅིག་སླེབས་ཀྱི་འདུག་བ། ད་འདི་བསམ་བྱུང་ཤེས་རབ་ཟེར་ཡ་དེ་ཕལ་ཆེར་ཡིན་ས་རེད། ད་བསམ་བྱུང་ཤེས་རབ་ཀྱི་ངེས་པ་ཐོབ་པ་དེ། ཡིན་ནའི་སེམས་ཀྱི་ནང་ནས་ད་དེ་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཐག་ཆོད་པ་ཞིག་ཡོད་རེད་དེ། ཡིན་ནའི་ཅིག་ག་ཚོད་རེད་ཅིག་ཚོར་བ་རུ་ཤར་ར་མེད་བསྡད་པ་ཞིག་གནས་སྐབས་ཤིག་འདུག་ག། ད་དེ་ག་ལེ་ག་ལེ་ག་ལེ་གོམས་ཡོང་དུས་ཙམ་ནས་ཡང་ཚུལ་ཞིག་ནས་དཔེར་ན་དཔེ་རུ་ཆ་བཞག་ན། དཔེར་ན་ང་ཟེར་ཚིག་ཁོ་ར་ང་ཟེར་ཚིག་ཐོན་ཡོང་དུས་སེམས་ཀྱི་ནང་དེ་མི་རྟག་བསམ་བློ་ཅིག་བློ་ལ་ཅིག་སླེབས་མི་འདུག་བ། བསམ་བློ་མ་བཏང་ད་རེད་པ། བསམ་བློ་བཏང་ན་མ་ཞིག་བལྟས་ཡོང་དུས་དེ་ད་ང་མང་པོ་ཞིག་འདུག་དེ་ང་ད་མི་འདུག་བ་བསམ་པ་ཅིག་བློ་ལ་ཅིག་སླེབས་འདུག་བ། ཟེར་ད་ཁོ་འཚོ་ཡ་གང་སླེབས་འདུག་བྱས་ཙང་འོ་ད་ཤེས་རབ་གསུམ་འགྲོ་སྟངས་འདུག་འགྲོ་གི་མེད་འགྲོ་ཨ། ད་འདི་སྟོང་ཉིད་གཅིག་པོ་མ་རེད། ད་གང་དང་གང་ལ་ཡིན་ན་ཡང་། ཐོས་བྱུང་གི་གོ་བ་བཙལ། བསམ་བྱུང་གི་ངེས་ཤེས་རྙེད་སྐྱེས། དེ་ནས་སྒོམ་བྱུང་གི་ཉམས་མྱོང་གང་ཉམས་མྱོང་སླེབས་ཡོང་དུས་ཙ་ནས་ཨ་ནི་སྒོམ་བྱུང་སྒང་ནས་འགྲོ་བསྡད་ཅིག་བྱས་ཙང་ཨི་མོ་ཤོན་གོ་རྒྱུ་ཐེབས་ཡ་དེ་སྒོམ་བྱུང་ཁ་ཐུག་སླེབས་ཡོང་གི་ཡོད་རེད་མ་གཏོགས། བྱས་ཡང་ངས་དེ་ཡང་ངས་སྟོང་ཉིད་ཕྲ་མོ་རྟོགས་ཡོད་ཟེར་གྱི་མེད་ད། སྟོང་ཉིད་ཕྲ་མོ་ག་བ་ག་བ། རེད་ད། བདག་མེད་རགས་པ་ཅིག་ཕལ་ཆེར་ཅིག་བཟོ་ལྟ་ཆགས་ཀྱི་མེད་འགྲོ་བསམ་པ་ཞིག་འདུག་བྱས་ཙང་མི་རྗེ་བཙུན་ཤེས་རབ་སེང་གེའི་མི་ད་ག་ཚོད་ལྟ་བ་ཁྲིད་རྒྱུན་དེ་སྔོན་ལ་གང་ཟག་གི་བདག་མེད་རགས་པ་གཏན་ལ་ཕབ། དེ་ནས་གང་ཟག་བདག་མེད་ཕྲ་མོ་གཏན་ལ་ཕབ་ཡ་འདུག་ཁྲིད་གནང་གི་ཡོད་ས་རེད། མཁས་གྲུབ་ཐམས་ཅད་མཁྱེན་པས་དང་པོ་ནས་བདག་མེད་ཕྲ་མོ་དེ་ཁྲིད་གནང་ཡ་ཞིག་གནང་གི་ཡོད་ས་རེད། ས་འདི་རྗེ་བཙུན་ཤེས་རབ་སེང་གེས་གསུངས་བསྡད་དེ་དགོས་པ་ཆེན་པོ་ཡོད་ས་རེད། ད་དེ་འདུག་བསམ་བཏང་ན། དེ་བདག་མེད་རགས་པའི་གོ་བ་དེ་ཏན་ཏན་བདག་མེད་ཕྲ་མོའི་གོ་བ་ལ་ཡང་ཏན་ཏན་ཕན་ཐོགས་ཡོད་ས་རེད། ཡང་པའི་ནང་གསེས་ཀྱི་ཕལ་ཆེར་དབང་པོ་རྣོ་རྟུལ་གྱི་ཁྱད་མི་འགྲོ། མཁས་གྲུབ་རིན་པོ་ཆེ་གིས་དབང་པོ་རྣོན་པོའི་དབང་དུ་བྱས་ནས་དང་པོ་ནས་བདག་མེད་ཕྲ་མོ་ཁྲིད་བཞག་ཅིག་རྗེ་བཙུན་ཤེས་རབ་སེང་གེས་དབང་པོ་རྟུལ་པོའི་དབང་དུ་བྱས་ནས་སྔོན་ལ་ཡང་བདག་མེད་རགས་པ་དེ་ཁྲིད་དེ་སྒོམ་དུ་བཅུག་དེ་ནས་བདག་མེད་ཕྲ་མོའི་སྒང་ལ་འགྲོ་བསྡད་ཅིག་བདག་མེད་རགས་པ་ཟེར་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་ཟེར་བ་རེད། བདག་མེད་ཕྲ་མོ་ཟེར་ཡ་དེ་རྟེན་འབྱུང་རང་བཞིན་གྱིས་སྟོང་བ་ཟེར་ཡ་གི་སྟོང་ཉིད་ཕྲ་མོ་དེ་བཤད་བསྡད་ཡོད་རེད། དེ་ངས་དེ་ཡང་བཤད་དགོས་ཡ་དེ་རེད་བ། བཤད་དགོས་ཡ་དེ་གྲོགས་ཁ་ཡ་འདུག་ཟེར་ཡོད་ད། བཤད་ད་ལོ་གཅིག་ཙམ་ལྷ་ས་ནས་ཡོང་པའི་ད་སློབ་གྲྭ་ཐོན་བསྡད་པ་ཅིག་རེད། དེ་ནི་རྡ་རམ་ས་ལ་ངོ་ཤེས་པ་ཞིག་འདུག་སྐད་ཆ་བཤད་བྱས་ཆོས་སྐོར་སྐད་ཆ་བཤད་བྱས། ད་མི་དེ་ལྷ་ས་ནས་ཡོང་མཁན་དེ་ཆོས་དད་མེད་པ་ད་མ་རེད་ད། ཆོས་དད་ཡོད་མཁན་ཅིག་མ་གཞི་ཆོས་དད་ཡོད་པ་བྱས་ཡིན་ནའི་ཁ་བདེ་པོ་བྱས་བྱས། རྡ་རམ་ས་ལ་ཡོང་མཁན་གྲོགས་པོ་དེ་ཡིན་མདོག་སྐད་བཤད་ཟེར་ནས་ཨ་ནི་དེ་ལྷ་ས་ནས་ཡོང་མཁན་དེ་གིས་ཨོ་ཁྱེད་རང་ཚོ་མེད་མགྱོགས་ཤིག་ད་བཤད་ཡ་རེད་པ་ཟེར་ནས། ད་ཅིག་ས་དང་ལམ་གྱི་བའི་མང་པོ་ཞིབ་ཅིག་བཤད་ཤེས་དགོས་རེད་པ། ཁ་ནས་མཛུབ་བཙུགས་ཡ་ཅིག་མི་འདུག་ག་རྡོག་རྡོག་ཞིག་བསྟན་ཡོང་བ་ཨོ་ཁྱེད་རང་ཚོ་བཤད་རྒྱུ་ཡོད་པ་མེད་མགྱོགས་ཤིག་ད་བཤད་རྒྱུ་ཡོད་པ་ཟེར། བྱས་ཙང་ང་ཚོ་དེ་ག་ཚོད་རེད། ཕྱིན་དྲུག་གི་ཉམས་ལེན་སྐོར་དང་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་ཅིག་བཤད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 ་ནས་ཚོར་ཡག་ཅིག་དང་ཕ་གིར་ཅིག་གོ་རྒྱུ་ཐེབས་ཡག་ཅིག་མེད་ན་ད་དེ་མེད་མགྱོགས་ཆགས་སོང་ནི། དེ་ལས་ཁོ་ར་ཁ་ཡོད་ལག་ཡོད་ཀྱི་དེ་དངུལ་བཟོ་ཡག་གི་ལས་ཀ་ཞིག་བྱས་ན་ཁོ་ནམ་སང་ནམ་སང་རྡོག་རྡོག་ཐོན་ཡག་འདུག་བ། དངོས་གྲུབ་ནམ་སང་རག་གི་འདུག་བ། ད་དེ་ས་དང་ལམ་གྱི་ཡོན་ཏན་ཆེ་ཚུལ་དེ་དངོས་གྲུབ་རག་གི་མི་འདུག་བ། མེད་མགྱོགས་ཆགས་རོགས་ད་དེ། ད་ཡིན་ནི་དེ་ཨ་ད་ངས་ཟེར་ད་ང་རའི་ཉམས་མྱོང་སོགས་བཤད་ཡོང་དུས་མེད་མགྱོགས་རེད་མི་འདུག་ག་ཏན་ཏན་ཅིག་ཡོད་ས་ཞིག་འདུག་ག་འདུག་བསམ་བཏང་ན། ད་གང་ལྟར་བྱང་ཆུབ་སེམས་ཟེར་བསྡད་དེ་བྱང་ཆུབ་སེམས་རྒྱུད་ལ་ག་བ་ག་བ་ངའི་རྒྱུད་ལ་སྐྱེ་ཡ་རྩ་བ་ཉིད་ནས་ཡོད་མ་རེད། འདི་ཡོད་མ་རེད་དེ་ཡིན་ནའི་མོས་པ་ཤུགས་དྲག་ཡོད་པ་དེ་ཙམ་གྱིས་སེམས་ལ་ཡ་ཞེ་པོ་ཅིག་འགྱུར་བ་ཐེབས་ཡ་ཅིག་འགྱུར་བ་ག་རེ་ཐེབས་རེད། སེམས་སྐྱིད་པ་ཅིག་སེམས་བློ་ཁོག་ཡོད་དེ་སེམས་སྐྱིད་པ་ཅིག་ཅིག་རྙོག་དྲ་བཟོད་བསྲན་ཐུབ་ཡ་ཞིག་བཟོད་བསྲན་ཐུབ་ཟེར་ཡ་དེ་ཡང་དཔེ་ད་ག་སེ་བོང་གུ་མགོ་ལ་རྒྱུག་པ་གཞུས་འདུག་བསྡད་པའི་བཟོ་ཞིག་སྐད་ཆ་མ་རེད་ད། ཁོ་ལ་བཟོད་བསྲན་ཟེར་ཡ་དེ་ཁོ་ཁྱད་མཚར་ཞིག་འདུག་བ་དེ། དེ་ཡོང་གི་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 བསམ་པའི་བཟོ་ཅིག་གིས་ད་ག་ཟིག་སེམས་ལ་ཡང་དངངས་སྐྲག་དང་སེམས་ལ་ཅིག་མི་བཟོད་པ་དེ་མ་ཡོང་བ་ཅིག་ཡིན་ནའི་དེ་མི་འདོད་པ་ཡིན་པ་ཞིག་ལ་ངོས་འཛིན་བྱས་ནས་དེ་སེལ་ཐབས་ག་ཡིན་ནའི་བྱེད་ཀྱི་རེད་བ། འདུག་ཨ་ཡ། བྱས་ཙང་དེ་འདྲ་ཡིན་དུས་ཁོ་ད་ཅིག་སེམས་བསྐྱེད་ཀྱི་དེ་འདྲའི་བསམ་བློའི་ནང་ལ་ཅིག་ཏུ་ཅིག་ཁོ་བཟོད་བསྲན་སླེབས་ཡོང་དེ་དཀའ་ངལ་སེལ་ཡག་གདོང་ལེན་བྱེད་ཀྱི་རེད་བ། ཐབས་ཤེས་བྱེད་ཀྱི་རེད་བ། རེད་དེ་ཡིན་ནའི་ཁོ་དོན་དག་མེད་པའི་སེམས་ལ་མ་སྐྱིད་པ་ཞེ་པོ་བྱེད་བསྡད་ཡ་དེ་ཕལ་ཆེར་མ་ཡོང་ངེས་རེད་ཤག་ཏན་ཏན་ཕན་ཤག་དེ། བྱང་ཆུབ་སེམས་ཟེར་ཡ་དེ་དཔེར་ན་ཅིག་སོ་སོ་བས་ཅིག་སེམས་ཞུམ་པའི་བཟོ་འདྲ། ཡང་ཅིག་དེ་འདྲ་ཡོང་པའི་ཁ་ཐུག་ལ་ཡ། དཔེར་ན་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་འདྲ། ས་དང་ཆུ་དང་མེ་དང་རླུང་མེ་དང་དེ་འདྲ་དེ་འདུག་བསམ་བློ་བཏང་པ་ཡིན་ན་དེ་མ་ཐག་ལ་བསམ་བློ་འགྱུར་བ་ཐེབས་ཀྱི་འདུག་བ། ཏན་ཏན་ནུས་པ་ཞེ་པོ་ཅིག་རེད་ཤག་ད་བདག་མེད་ཀྱི་ལྟ་བ་དེ་དེ་འདྲའི་ནམ་སང་གོ་རྒྱུ་དེ་ཕལ་ཆེར་མ་རེད། ཡིན་ནའི་ཁོས་གཞི་རུ་ཞིག་ཏུ་གཞི་ཆེན་པོ་ཞིག་ནས་གླེང་ཡོང་ངེས་ཅིག་ཏན་ཏན་ཡོད་ས་རེད། བདག་མེད་པ་ཟེར་ཡ་དེ་ཏོག་བསམ་བློ་དང་བསམ་བློ་དང་བསམ་བློ་དུ་འཁོར་ཡིན་ན། ཁོས་ཅིག་ཞི་རུ་ཅིག་འདུག་པའི་འགུལ་སྐྱོད་ཆེན་པོ་བརྒྱབ་ཡོང་ངེས་ཅིག་ད་ཁོ་རིམ་པས་རིམ་པས་ཀྱིས་ཅིག་སྟོང་ཉིད་ཀྱི་དཔྱད་པ་རྫོགས། སྟོང་ཉིད་ཀྱི་ལྟ་བ་པའི་མཐིལ་ཕྱིན་པ་ཤེས། དེ་ཤེས་པ་ཙམ་དུ་མ་ཟད་པའི་སྟོང་ཉིད་ལ་པའི་སྒོམ་བྱུང་ཐོབ། དེ་ཙམ་དུ་མ་ཟད་པའི་བདེན་པ་མངོན་སུམ་སྟོང་ཉིད་མངོན་སུམ་དུ་རྟོགས་ནས་ད་དེ་ནས་བཟུང་དུས་ཨེ་ནི་དངོས་གནས་རང་ཁོ་པ་གི་ཞི་བ་ཅིག་གི་ནུས་པ་ཐོན་ཡོང་ངེས་ཅིག་ཡོང་ལེ་ཡ་ཅིག་ད་ལྟ་ལམ་སང་ཅིག་སྟོང་པ་ཉིད་ཀྱི་བྱང་ཆུབ་ཀྱི་སེམས་ཀྱི་སེམས་ལ་འགུལ་སྐྱོད་ལམ་སང་ཐེབས་པ་ནང་བཞིན་ཅིག་སྟོང་ཉིད་ཀྱི་ལྟ་བའི་མོས་པ་འདི་གིས་དེ་འདྲ་རང་ཡོང་གི་ཨེ་ཡོད་མེད་ཡོད་བསམ་དྲན་གྱི། གང་ལྟར་འདི་གཉིས་པོ་འདི་ཐབས་དང་ཤེས་རབ་བྱས་ནས་དཔེ་ཟུང་དུ་འབྲེལ་ནས་ད་འགྲོ་ཡ་དེ། དངོས་སུ་ང་ཚོ་ཤེས་ཀྱི་འདུག་བ། ད་འདི་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་ཤེས་རབ་ཀྱི་གྲོགས་དང་བཅས་པའི་ག་ཚོད་ད། སེམས་བསྐྱེད་བཟང་པོ། སེམས་བསྐྱེད་བཟང་པོ་གྲོགས་དང་བཅས་པའི་ཤེས་རབ་འདུག་ཟེར་འགྲོ་ཡ་དེ་འདྲ་ཞེ་པོ་ཅིག་གལ་ཆེན་པོ་རེད། ཕན་ཐོགས་ཞེ་པོ་ཅིག་ཡོད་པ་ཞིག་ད་ཅི་ད་ངས་འདི་ཞུ་དགོས་ཡ་དེ་མེ་སྒྱོགས་རྐྱང་རྐྱང་མ་རེད་ད། ད་འདི་དུས་ད་ཡིན་ན་སྙིང་པོ་དེ། ཞེས་སྡུག་ས་ནས་བཤད་པ་ཡིན་ན། བླ་མ་ཞབས་འདྲེན་ཞུ་མཁན་ཞིག་མཐོང་། ཆོས་ཚོགས་དངུལ་བཟོ་མཁན་ཞིག་མཐོང་། ཨ་ནི། མེ་སྒྱོགས་རེད་སོང་ཨ། བཤད་ཡག་ཞིག་བཤད་དགོས་རེད་དེ་དགོང་དག་དེ་ད། ཁབ་ཏུ་དེ་ལས་མེད་ན་ད་མེ་སྒྱོགས་རེད་སོང་ཨ་ནི། དེ་ཙང་ག་གཟབ་གཟབ་བྱེད་དགོས་འདུག་ངས་རྟག་པར་དེ་བཤད་དེ་ངས་དེ། རྒྱ་མི་གུང་ཁྲན་ཆོས་སྤངས་པ་རེད། ཁོ་ཆོས་མིན་བྱས་པ་ཡ་མཚན་ཡ་མི་འདུག་ག་ང་ཚོ་ཆོས་ཁས་བླངས་ནས་ཆོས་མིན་བྱས་ན་འགལ་འདུ་ཆེན་པོ་ཞིག་རེད། བྱས་ཙང་ང་ཆོས་ནས་བཤད་པ་ནང་བཞིན་སོ་སོ་ཨུ་ཚུགས་བརྒྱབ་ནས་ལག་ལེན་བཀལ་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ཆོས་ཁས་མ་བླངས་ཆོས་ཁས་མ་བླངས་བྱེད་དེ། ཆོས་ཁས་བླངས་ན་ཨུ་ཚུགས་བརྒྱབ་ད། ག་ལེ་ག་ལེ་ཏན་ཏན་ཅིག་འགྱུར་བ་འབྱུང་གི་རེད། ཡང་དབུ་མ་བཞི་བརྒྱ་པའི་ནང་ལ་གསུངས་པ་འདི་ཤེས་དགོས་ཡ་རེད་ཤག་ཨ་ནི་རྒྱ་གར་ལ་ཡ་ད་ཆོས་ལུགས་མང་པོ་ཡོད་པའི་ནང་ལ་ཡ་ཆོས་ལུགས་རིགས་གཅིག་དེ་ཕྱི་ལོགས་ཀྱི་དུག་ལོག་བརྗེ་ཡ་དང་རྣམ་འགྱུར་བརྗེ་ཡ་རེད། ཆོས་གཅིག་དེ་རིགས་གཅིག་གི་སྒྲ་ལ་ཡ་ཨ་ནི་རྩ་ཆེན་པོ་བརྩི་ཡ་ཅིག་རེད། ཆོས་གཅིག་དེ་ཡིད་ཀྱིས་བྱེད་ཡ་གི་ཆོས་རེད། ད་སངས་རྒྱས་པའི་ཆོས་དེ་ཡིད་ཀྱིས་སྒྲུབ་ཡ་གི་ཆོས་རེད། ཨ་ནི་ང་ཚོ་མང་པོ་ཅིག་ད་ཁ་ཕྱི་ལོག་བྱས་ཕྱི་ལོགས་ལ་ཅིག་ད་ཆོས་པའི་རྣམ་འགྱུར་བསྟན། འདྲ་ཆགས་པོ་བསྟན། ངག་ནས་ཚིག་བཟང་པོར་བཤད། ཨ་ནི་ཆོས་པ་རེད་ཟེར་བ་རེད་བ། ད་དེ་དེ་ཕྱིར་ཐུབ་པའི་གཞུང་ལུགས་ཕྲ་ཟེར་ནས་གསུངས་བསྡད་ཡ་དེ་བདེན་པ་རེད། ཨ་ནི་སེམས་ལ་བཟོ་བཅོས་རྒྱག་ཡ་ཡོད་ན་མེད་ན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་རེད། ཁོའི་སྐད་གྲོགས་སེ་ཁ་མེད་ན་མེ་སྒྱོགས་རང་ཆགས་ཡོང་གི།